ད་དེའི་སྒོ་དེ་ནི་ས་བརྒྱད་པ། ད་ས་བརྒྱད་པའི་ཡིད་བདེ་བཤད་རེད་ར་ནི་ག་རེ་ཡིན་བ་དེ། ས་བརྒྱད་པ་འདི་ལ་ནི་སྨོན་ལམ་གྱི་བར་ཆད་ཆེས་ལྷག་པ། ཐོབ་ཅིང་འགོག་པ་ལས་ལངས་ཚུལ་ཟེར། ཨ་ནི་ཉོན་མོངས་ཐམས་ཅད་ཟད་པ་བསྟན་པ། དབུགས་ཀྱི་ཐོབ་པ་བསྟན་ཞིང་། ད་ས་བརྒྱད་པའི་གནས་སྐབས་སུ་ཐུན་མོང་མ་ཡིན་པའི་ཡིད་བདེ་ན་དེ་བཞི་འཛུགས་ཚུལ་འདུག་ས་བརྒྱད་པའི་གནས་སྐབས་སུ་ཡིད་བདེ་ག་རེ་ཐོབ་ཀྱི་ཡོད་ཟེར་ན་དམིགས་བསལ་གྱི། ཕར་ཕྱིན་གཅིག་ཡིན་ནོ་ནི་སྨོན་ལམ་གྱི་བར་ཆད་ཉམས་ལེན་ཆེས་ལྷག་དང་གཅིག་བྱས། རེད་བ། ཨ་ནི་གཅིག་འགོག་པ་ལ། འགོག་པ་ལས་ཚེ་རྒྱལ་བ་རྣམས་ཀྱིས་སློང་བར་མཛད་སྟངས་དེ་གཉིས་བྱས། ཨ་ནི་ཉོན་མོངས་ཐམས་ཅད་ཟད་པ་དེ་གསུམ་བྱས། ཨ་ནི་དབུགས་ཀྱི་ཐོབ་པ་དེ། ད་ས་བརྒྱད་པའི་གནས་སྐབས་སུ་ཐུན་མོང་མ་ཡིན་པའི་ཡིད་བདེ་ཐོབ་ཡས་དེ་ད་བཞི་ངོས་འཛིན་སོང་འདུག་བ། ད་ལྟ་ས་བདུན་པའི་གནས་སྐབས་སུ་ས་བདུན་པའི་ཐུན་མོང་མ་ཡིན་པའི་ཡིད་བདེ་གཉིས་འདུག་བ། འགོག་སྙོམས་ལ་སྐད་ཅིག་རེ་རེ་ལ་སྙོམས་པར་འཇུག་ཏུ་བྱེད་པ་དེ་གི་གཅིག་བྱས། མཐར་གྱི་བར་ཆད་ཉམས་ལེན་ཆེས་ལྷག་དང་དེ་གི་གཉིས་འདུག་བ། ད་ས་བརྒྱད་པའི་གནས་སྐབས་སུ་ཐུན་མོང་མ་ཡིན་པའི་ཡིད་བདེ་བཞི་ངོས་འཛིན་སོང་འདུག་བ། འོ་ཡ་ད། ཡང་ཡང་ང་རྒྱལ་ལེ་ལོ་ཐོབ་པའི་ཕྱིར། གང་དུ་ཕྱིར་མི་ལྡོག་པ་ཉིད་འགྱུར་བ། མི་གཡོ་དེ་ལ་བདག་ཉིད་ཆེད་དུ་འཇུག་ཟེར། ད་འདི་འོག་ལ་ཡར་ཁུར་ནས་ཡག་པོ་འདུག་ད། ངས་ཁ་སང་བཤད་དེ་ན་ཡིན་རེད་ད། ཨ་ཡ། ཨ་ནི། ག་རེ་ཟེར་ན་ས་བརྒྱད་པ་མི་གཡོ་བ་དེ་ལ་གནས་པའི་བདག་ཉིད་ཆེན་པོ། བདག་ཉིད་བྱང་སེམས་ཆེན་པོ། མི་གཡོ་དེ་ལ་བདག་ཉིད་ཆེད་དུ་འཇུག་ཟེར་གྱི་འདུག་བ་དེ། ནི་མི་གཡོ་ཟེར་ན་ས་བརྒྱད་པ་མི་གཡོ་བ་རེད་བ། ས་བརྒྱད་པ་མི་གཡོ་བ་དེ་ལ་གནས་པའི་བྱང་སེམས་བདག་ཉིད་ཆེན་པོ་དེ། རེད་བ། ད་འཇུག་ཟེར་ན་ག་རེ་ཟེར་ན་དེ། ཨ་ནི། འབད་རྩོལ་རགས་པ་ལ་མ་ལྟོས་པར་ངང་གིས་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཡང་ངང་གིས་ཡང་འཇུག་འགྲོ་གི་འདུག་ཟེར་ལ་རེད། འཇུག་ཟེར། མི་གཡོ་དེ་ལ། མི་གཡོ་དེ་ལ་བདག་ཉིད་ཆེད་དེ་ཟེར་རེད། ཆོས་ཅན་ན་ཇི་རང་གི་ལས། འཇུག་ཟེར་ག་བ་ལ་འཇུག་འགྲོ་གི་རེད་ཟེར་ན། ཨ་ནི་གཞན་ཀུན་ཟད་ཡིད་བདེ་ཀུན་ལྡན་གྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ངང་གིས་འཇུག་ཡོང་གི་རེད། རེད་བ། དེ་ཆོས་ཅན་མ་གི་འདྲ་ས་རེད། རེད་བ། གཅིག་དེ་རྒྱུ་མཚན་གྱིས་ད། གཅིག་དེ་རྒྱུ་མཚན་གྱིས་ཡག་པོ། ཡང་ཡང་ང་རྒྱལ་ལེ་ལོ་ཐོབ་པའི་ཕྱིར་ཟེར་དེ་རྒྱུ་མཚན་གྱིས། གང་དུ་ཕྱིར་མི་ལྡོག་པ་ཉིད་འགྱུར་བ། མི་གཡོ་དེ་ལ་བདག་ཉིད་ཟེར་དེ་མ་དེ་ཆོས་ཅན་མ་ཁོ་ན་ཡག་ས་རེད། བྱང་སེམས་དབང་པོ་ཇི་ཙམ་བརྟུལ་ན་ཡང་ས་གང་དུ་ཞུགས་ཡིན་དུས་ལ་ཕྱིར་མི་ལྡོག་པ་ཐོབ་པར་འགྱུར་བ། དེ་ག་རེ་རེད་ཟེར་ན། ཨ་ནི་ས་བརྒྱད་པ་མི་གཡོ་བ་དེ་རེད། དེ་ལྟ་བུའི་ས་བརྒྱད་པ་མི་གཡོ་བ་དེ་ལ་གནས་པའི་བྱང་སེམས་བདག་ཉིད་ཆེན་པོ་དེ་ད་གིན་བཤད་པ་ནང་བཞིན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་ཨ་ནི་ངང་གིས་འཇུག་ཡོང་གི་རེད། ད་དེ་ཡང་ངང་གིས་འཇུག་དགོས་ཟེར་རྒྱུ་མཚན་ཅི་རེད་ཟེར་ན། སྔར་ཡང་ཡང་གོམས་ཟིན་པའི། སྔར་མ་ཐོབ་ས་དེ་གི་གནས་སྐབས་སུ་ཡང་ཡང་གོམས་ཟིན་པའི་དགེ་བ་དེ་ལས་ཀྱང་ཆེས་ལྷག་པ། ཨ་ནི། ཆེས་ལྷག་པ་ཞིག་ཐོབ་པ་རྒྱུ་མཚན་དེ་ཞིག་ད་དེ་འདྲ་ཅིག་འགྲེལ་བཤད་བྱས་ན་སྙིང་རྗེ་བ། ད་དེ་ང་ཚོ་དེ་འདིའི་འོག་ཏུ་ས་བཅུ་པའི་མདོ་གི་དཔེ་བཞིན་དུ་དེ་དཔེ་དེ་བཞག་ན་སྙིང་རྗེ་བ་འདུག་ས་བཅུ་པའི་མདོ་གི་ནང་འདིར་དཔེ་དེ་ག་འདྲ་བཞག་འདུག་ཟེར་ན། དཔེར་ན་ང་ཚོ་སྔས་མ་རྒྱ་མཚོ་ནང་ལ་ན་བུ་ལེན་པ་མང་པོ་འགྲོ་གི་ཡོད། རྒྱ་མཚོ་ནང་ལ་ན་བུ་ལེན་པ་མང་པོ་འགྲོ་གི་རེད་ནི། རྒྱ་མཚོ་ནང་ལ་ན་བུ་ལེན་པ་འགྲོ་གི་རེད། གྲུ་གཟིངས་ནང་འགྲོ་གི་རེད་ལ། གྲུ་གཟིངས་དེ་རྒྱ་མཚོ་གི་དཀྱིལ་ལ་མ་སྐྱེལ་བར་དུ་ནི་གྲུ་གཟིངས་ཕར་འགྲོ་གི་རེད། མི་གི་འབད་རྩོལ་མང་པོ་བཟོས་ནས་ཕར་བཤད་ཀྱི་དགོས་ཡོད་རེད་ཟེར། རྒྱ་མཚོ་ཆེན་པོ་དཀྱིལ་ལ་སླེབས་ཚར་རེད། རླུང་ཤུགས་ཀྱིས་འབད་རྩོལ་མ་དགོས་ནས་ཁོ་རང་རང་བཞིན་གྱིས་ཞེ་པོ་མགྱོགས་པོ་སྐྱོད་བྱས་ཚར་བ། སྔས་མ་ཉི་མ་མང་པོ་འགྲོ་ས་དེ་ཁོ་དུས་ཚོད་ཆུ་ཚོད་སྐར་མ་ཁ་ཤས་ཀྱིས་བཏང་འགྲོ་གི་ཡོད་ས་རེད། རླུང་ཤུགས་དེ་ཞེ་པོ་མགྱོགས་པོ་རྒྱུག་ཡོད་ས་རེད། དེ་དཔེ་སྐད་འདུག་བ། དེ་ནི་རྒྱ་མཚོ་ཆེན་པོའི་དཀྱིལ་ལ་མ་སྐྱེལ་བར་དུ་སྐྱེ་བོའི་གི་ཅིག་འབད་རྩོལ་མང་པོ་བྱས་ལ་དེ་ནི་ཕར་རྒྱུག་དགོས་ཡོད་རེད་བ། ད་རྒྱ་མཚོ་ཆེན་པོ་དཀྱིལ་ལ་སླེབས་རེད། རླུང་གི་ཤུགས་དེ་གིས་ནི་མགྱོགས་པོ་འབད་རྩོལ་དེ་མོ་ཁོ་རང་ངང་གིས་སྐྱོད་དགོས་རེད་བ། དེ་ཡང་སྔས་མ་པའི་ཡུན་རིང་ཉི་མ་མང་པོ་འགོར་དགོས་ས་དེ་དུས་ཚོད་ཐུང་ཐུང་ནས་མར་མགྱོགས་པོ་རྒྱུག་དགོས་ཡོད་ས་རེད་བ། དེ་དཔེ་སྐད་འདུག་བ། ད་དཔེ། དེ་ལ་བརྟེན་ནས་ས་དང་པོ་ནས་ས་བདུན་པའི་བར་སུ་མ་ཐོབ་ས་དེ་གི་གནས་སྐབས་སུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཟག་བཅས་ཀྱི་ཉམས་ལེན་དེ་སྒོ་གསུམ་བསྒྲིམས་ནས་འབད་པ་ཆེན་པོ་བཟོས་ནས་སླེབས་དགོས་ཡོད་རེད། དེ་ཡང་རྩོལ་བ་བསྟེན་དགོས་ཡོད། དུས་ཚོད་དེ་ཡང་མགྱོགས་པོ་ཡོད་སླེབས་ཐུབ་ཀྱི་མ་རེད་ལ། ས་བརྒྱད་པའི་གནས་སྐབས་སུ། ད་གིན་རྒྱ་མཚོ་རླུང་གི་དཀྱིལ་འཁོར་འདི་སླེབས་པ་ནང་བཞིན་ས་བརྒྱད་པའི་གནས་སྐབས་སུ་སྒོ་གསུམ་གྱི་བསྒྲིམས་ནས་འབད་རྩོལ་རགས་པ་ལ་བརྟེན་མི་དགོས་པ། འབད་རྩོལ་རགས་པ་ལ་བརྟེན་མི་དགོས་པ། སྐད་ཅིག་རེ་རེ་ལ་ཡང་མགྱོགས་པོ་རྒྱུག་གི་རེད་ཟེར་ལ། རེད་བ། དེ་སྤྱིར་བཏང་ད་ས་བརྒྱད་པའི་གནས་སྐབས་སུ་ལ་གནས་སྟངས་མང་པོ་ཞིག་སླེབས་ཀྱི་འདུག་བ་ད། ས་བརྒྱད་པའི་གནས་སྐབས་སུ་ས་མཚམས་ཀྱི་སྦྱོར་བ་དགོས་མ་རེད་ལ། སྦྱོར་བའི་རྐྱེན་ན་དེ་ ལམ་མ་ཞུགས་ནས་ས་བདུན་པའི་བར་དུ་གཞོལ་བའི་ཤིན་སྦྱངས་དང་། གཞོལ་བ་20་གི་ནང་ལོགས་ནས་ས་མཚམས་གཞོལ་བ་ཟེར་གྱི་དེ། ཨ་ནི་ཚོགས་ལམ་ནས་ས་བདུན་པའི་བར་དུ་ས་མཚམས་གཞོལ་བ་གཞོལ་ཡོད། ད་ས་བརྒྱད་པ་ནས་ས་མཚམས་གཞོལ་བ་ཡོད་མ་རེད། དེ་དག་ཚང་མ་ངས་ད་ལྟ་བཤད་དེ་དེ་འབྲེལ་བ་ཡོད། གཞོལ་བའི་ཤིན་ཟེར་དེ་ཡོད་དེ། གཞོལ་བའི་ཤིན་ཟེར་དེ་ཡི་དེ་གི་ད་ལྟ་བྱང་ཆུབ་སེམས་དཔའི་གི་གཞོལ་བ་ཉམས་ལེན་རྣམ་རྫོགས་གཞོལ་བ། རྣམ་རྫོགས་གཞོལ་བའི་གི་གཞོལ་བ་ཉམས་སུ་ལེན་ཡིན་དེ་ལ། ཨ་ནི་དེ་ལ་མི་ཐུབ་ཞིག་གི་འགའ་ཤས་བཟོ་ནས་གཞོལ་བ་ཉམས་ལེན་དེ་ཏག་ཏག་བཟོ་མ་ཐུབ་ནས་རྐང་གི་ཤིན་རེ་གཞོལ་བའི་ཤིན་ཆགས་ཡོད། རེད་བ། ད་རྣམ་མཁྱེན་ཐོབ་ཡག་གི་ཆེད་ཀྱི་རྣམ་རྫོགས་གཞོལ་བ་ཉམས་སུ་ལེན་པ་དེ། ཏག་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 ཉམས་སུ་ལེན་གི་ཆེད་དེ་ཏག་ཏག་ཚགས་སུ་ཆེ་བ་ཞིག་བཟོ་མ་ཐུབ་ན་གཞོལ་བའི་ཤིན་གྱིས་ཞུགས་ཡོད། སོ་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 ལ་བཀའ་དུ་དེ་ལ་ཕར་བརྒལ་ཡོད་གི་གཞོལ་བ་དེ་ཏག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 ་ཉམས་ལེན་འགྲོ་ན་དེ་གཞོལ་བ་ལ་ཤིན་མ་ཞུགས་རེད་བ། ད་དེ་གཞོལ་བ་ལ་ཤིན་དེ་ག་བ་བར་དུ་ཡོད་རེད་ཟེར་ན་ས་བདུན་པའི་བར་དུ་ཡོད་རེད་ལ། དཔེར་ན། དེ་རིང་གི་དུས་སུ་འདི་བྱ་ཞིག་ལ་ཆོས་བཤད་དགོས་ཡ་ཞིག་དང་དེ་རིང་གི་དུས་སུ་ཨ་ནི་རྣལ་འབྱོར་ཉམས་ལེན་བཟོ་དགོས་ཀྱི་ཡོད་ན་ས་བདུན་པའི་གནས་སྐབས་སུ་དེ་སྐད་དེ་ཏོག་ཙམ་འཐུས་ཤོར་འགྲོ་གི་ཡོད་ས་རེད་བ། ས་བདུན་པའི་སྐབས། དེ་འདྲ་ཡིན་ཙང་ས་བདུན་པའི་གི་མན་ཆད་ལ་རྣལ་འབྱོར་ཉམས་ལེན་ལེན་དགོས་ཡ་གི་སྐབས་དང་དུས་དང་འདི་བྱའི་རེ་འདོད་སྐོང་དགོས་ཡ་གི་ཏག་ཏག་དུས་དང་དུས་ལ་བཟོ་མ་ཐུབ་ནས་འཐུས་ཤོར་ཤོར་འགྲོ། དེ་ཡིན་ཙང་གཞོལ་བ་ཉམས་ལེན་བཟོ་སྟངས་ལ་ཤིན་ཆ་ཞུས་འདུག་ཞིག་ལས། དེ་ས་བདུན་པའི་བར་དུ་གཞོལ་བ་དེ་གི་ཤིན་ཡོད་རེད། ས་བརྒྱད་པ་ནས་དེ་ཤིན་ཆ་ནས་མེད་པ་རེད་ཚར། རྒྱལ་མཚན་བླ་རྗེ་དེ་ལས་མི་འདའ་བ་ཟེར་བ་ནང་བཞིན་ཏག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 ་ག་རེ་ཡིན་ན་སོ་སྐྱེ་ནང་བཞིན་གྱི་ཏག་ཏག་ཏག་ཙི་བཀའ་དེ་དེར་འཇུག་ཐུབ་ཀྱི་ཡོད། ས་བརྒྱད་པ་ལ། དེ་མེད་ཡིན་ཙང་ས་བརྒྱད་པ་ལ་གཞོལ་བའི་ཤིན་མེད་པའི་ཆོག་ཟེར། རེད་བ། དེ་འདྲའི་ས་བདུན་པ་མན་ཆད་ལ་ཆུ་ཚོད་དང་སྐར་མ་དང་དེ་དེར་སང་ཉིན་འདུལ་བ་དེ་ང་དེ་དཔེར་ན་དེ་ཤི་ཅང་དེ་རྗེས་ལ་དཔེ་དེ་ཀུན་མཛད་རེ་ན་དེ་དཔེ་ཟླ་བ་མང་པོའི་ངེས་སུ་འགྲུབ་གི་ཞིག་ང་དེ། བྱས་ཙང་སོ་སོ་ལ་ཟླ་བ་དང་ཅི་ཆུ་ཚོད་དང་ཅི་དེ་མཛད་རེ་ན་ཏག་ཏག་ཏག་འགྲོ་ཅི་འགྲོ་ཡ་བཞིན་འདུག་བ། དེ་ཙང་ས་བདུན་པ་མན་ཆད་ལ་རྣལ་འབྱོར་ཉམས་ལེན་བཟང་གི་ཟེར་ཏེ་པའི་ཉིན་རེ་དང་ཆུ་ཚོད་དང་ཅི་ཏག་ཏག་དུས་སུ་ས་མཚམས་སུ་དགོས་ཀྱི་ས་མཚམས་གཞོལ་བ་ཟེར་ཏེ་དེ་ལ་ཟེར། ཁོ་ཚོས་གཞོལ་བ་ཉམས་ཀྱི་ལས་ཀྱི་ས་མཚམས་ཆུ་ཚོད་དེ་དང་དེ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 ་གོ་སྒྲིག་བཟོ་ཏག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 ་བརྟན་པོ་མ་བཟོ་ན་ད་གིན་དེ་འདྲ་བཟོ་ལེན་ཡོད་ཤོར་འགྲོ་གི་ཡོད་རེད། ད་ས་བརྒྱད་པའི་གནས་སྐབས་སུ་ས་མཚམས་གཞོལ་བ་དགོས་མི་དགོས་ཀྱི་རེད་ཚར། ག་རེ་ཟེར་ན་དེ་འདྲའི་ཏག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 ་བཟོ་དགོས་མ་ཁོ་ཏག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 ་འཇུ་ཐུབ་ཀྱི་ཡོད་ཙང་ཟེར་འགྲིག་གི་མེད་ཙང་ས་མཚམས་གཞོལ་བ་མེད་རེད། དེ་ཡིན་ཙང་ས་བརྒྱད་པའི་གནས་སྐབས་སུ་ལ་ཨ་ནི་དམིགས་བསལ་ཞིག་ཡོང་གི། དམིགས་བསལ་ཞིག་ཡོད་ཙང་ཨ་ནི་སྐད་ཅིག་རེ་རེ་མགྱོགས་པོ་ཞེ་པོ་ཅིག་འགྲོ་ཟེར་དེ་སྐད་ཆ་དང་འབྲེལ་བ་ཡོད། རེད་བ། ད་མི་གཡོ་བ་ཟེར་དེ་བཞིན་དེ་ལ། ད་མི་གཡོ་བ་ཟེར་དེ་བཞིན་དེ་འདི་མདོ་སྡེ་ཉུང་མཐའི་ནང་ཅིག་གསུངས་དང་དེ་ཡང་གནད་འགག་ཆེན་པོ་ཞིག་འདུག་ད་ལྟ། དེ་མདོ་སྡེ་ཉུང་མཐའི་དེ་ང་ཚོ་ངོས་ནས། ད་མདོ་ཉུང་མཐའི་ནང་ལ་ས་བརྒྱད་པའི་གི་ཡེ་ཤེས་དེ་ལ་མི་གཡོ་བ་ཟེར་གི་འདུག་བ། ས་བརྒྱད་པའི་ཡེ་ཤེས་དེ་ལ་མི་གཡོ་བ་ཟེར་གི་ཟེར་དེ་ག་རེ་ཟེར་ན་རྒྱུ་མཚན་བཞི་བཀོད་འདུག་བ། མི་གཡོ། མི་བརྟན། མི་སྡུག་མི་ཤིགས་ཟེར་ནས་ཨ་ནི་རྒྱུ་མཚན་བཞི་གིས་གསུངས་འདུག་བ། མི་གཡོ་བ་གི་གཅིག་བྱས། མི་བརྟན་པ་གི་གཉིས་བྱས། མི་སྡུག་པ་གི་གསུམ་བྱས། མི་ཤིགས་པ་ཟེར། ད་དེ་རྒྱུ་མཚན་བཞི་པོ་དེ་ལ་རྒྱུ་མཚན་གསུམ་གསུམ་བཀོད་འདུག་བ། ད་དེ་རྒྱུ་མཚན་དེ་དངོས་གནས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་འདུག་བ་དེ། ཨོ་ཡ། ད་ག་རེ་ཟེར་ན། དཔེར་ན་རི་ཡི་རྒྱལ་པོ་རི་རབ་ཆེན་པོ་རི་ཡི་རྒྱལ་པོ་རི་རབ་ལྟ་བུ་དེ་རླུང་གི་ཁ་ཕྱོགས་ཀྱིས་ཨ་ནི་གཡོ་ཐུབ་མ་རེད་ཟེར། རེད་བ། རླུང་ག་ཚོད་ཤུགས་ཆེན་པོ་བསྐྱོད་ན་ཡང་རི་ཡི་རྒྱལ་པོ་རི་རབ་དེ་གར་གཡོ་འགུལ་ཅིག་གཏོང་ཐུབ་མ་རེད་ཟེར། རེད་བ། ཨོ་ཡ། དཔེ་དེ་ནང་བཞིན། བྱང་ཆུབ་སེམས་དཔའ་དེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་འདོད་ཡོན་ལ་ཕར་ཆགས་ནས་ཞེན་ཆགས་དེ་གིས་གཡོ་ཐུབ་ཀྱི་མ་རེད། མི་གཡོ་བ་གཅིག་གསུངས་འདུག་ཨ་ཡ། དེ་ནས་བྱང་ཆུབ་སེམས་དཔའ་དེ་དམྱལ་བ་དང་ཡི་དྭགས་དང་དུད་འགྲོའི་གནས་སུ་མར་ལྟུང་བ་མ་རེད། མི་གཡོ་མི་ལྟུང་ཟེར་ཏེ། ཨ་ནི་ཉན་ཐོས་དང་རང་སངས་རྒྱས་ས་ཡི་ཕྱིར་མི་ལྡོག་ཟེར། ཉན་ཐོས་དང་རང་སངས་རྒྱས་ས་ལ་ཕར་ཕྱིར་ལྡོག་འགྲོ་གི་མ་རེད་ཟེར། ལྟ་བ་མང་པོའི་རླུང་གིས་ཀྱང་མི་ཤིགས་ཟེར། ལྟ་བ་མང་པོའི་གི་རྣམ་རྟོག་དབང་གིས་ཁོང་གི་བསམ་ཚུལ་དེ་འགྱུར་བ་འགྲོ་ནས་ཤིག་ཡོད་མ་རེད། བྱས་ཙང་ རྒྱུ་མཚན་དང་པོ་དེ་རེད་ད། མི་གཡོ། མི་ལྟུང་། མི་ལྡོག་མི་ཤིགས་ཟེར་ཤེས་གི་ལས། ག་རེ་གིས་གཡོ་གི་མ་རེད་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་ཞེན་ཆགས་དེ་གིས་གཡོ་འགྲོ་གི་མ་རེད། ལྟུང་གི་མ་རེད་ཟེར། ག་ལ་ལྟུང་གི་མ་རེད་ཟེར་ན། ངན་སོང་གསུམ་གྱི་གནས་ལ་ལྟུང་འགྲོ་གི་མ་རེད་ཟེར། ལྡོག་གི་མ་རེད་ཟེར། ག་ལ་ལྡོག་འགྲོ་གི་མ་རེད་ཟེར་ན། ཉན་ཐོས་དང་རང་སངས་རྒྱས་ཀྱི་ས་ལ་ཕར་ལྡོག་འགྲོ་གི་མ་རེད་ཟེར། རེད་བ། ཨ་ནི། གསང་སེམས་ཀྱི་གི་སོ་སོ་གི་ཁས་བླངས་བགྱི་བ་གསང་སེམས་དེ་ཞིག་འགྲོ་གི་མ་རེད་ཟེར། རྒྱུ་མཚན་དང་པོ་དེ་བཤད་འདུག་བ། ད་གཉིས་པ་དེ། གཉིས་པ་དེ་ག་རེ་ཟེར་ན། མི་གཡོ་བ་རེད་ཟེར། ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་མི་གཡོ་བ་རེད་ཟེར། མི་ལྟུང་བ་རེད་ཟེར། ག་རེ་ཟེར་ན། ཕམ་པ་བཞི། ང་ཚོ་གྲྭ་པ་འདི་ཕམ་པ་བཞི་ཟེར་ཁྱེར་གྱི་ཡོད་རེད་བ། བྱས་ཙང་ཕམ་པ་བཞི་ཁྱེར་ནས་ལྟུང་འགྲོ་མ་རེད་ཟེར། མི་ལྡོག་པ་རེད་ཟེར། ག་རེ་ཟེར་ན། ཚུལ་ཁྲིམས་ཉམས་ནས་ཁྱིམ་པའི་གནས་ལ་ཕར་ལྡོག་འགྲོ་མ་རེད་ཟེར། མི་འཇིགས་པ། མི་ཤིགས་པ་རེད་ཟེར། ག་རེ་ཟེར་ན། ཐེག་པ་ཆེན་པོའི་མདོ་སྡེ་དང་འགལ་ནས་ཤི་འགྲོ་གི་མ་རེད་ཟེར། དེ་གསུངས་འདུག་བ། ད་དེ་དོན་ཚན་གཉིས་པ་དེ་རེད། ད་དོན་ཚན་གསུམ་པ་དེ། ཉོན་མོངས་པའི་བདུད་གཅིག་གིས་མི་གཡོ་ཟེར། ཕུང་པོའི་བདུད་གཅིག་གིས་མི་ལྟུང་ཟེར། ལྷ་ཡི་བུ་བདུད་གཅིག་གིས་ཤི་མི་ཐུབ་ཟེར། འཆི་བདག་གི་བདུད་གཅིག་གིས་མི་ཤིགས་ཟེར། དེ་འདྲ་གསུངས་འདུག་ད་དེ་ས་བརྒྱད་པ་དེ་ལ་མི་གཡོ་ཟེར་བསྡད་ཀྱི་དེ་ལ། རྩ་བའི་གི་མི་གཡོ་མི་ལྟུང་མི་ལྡོག་མི་ཤིགས་ཟེར་ནས་བཞི་གསུངས། དེ་རེ་རེ་ལ་ཡི་རྒྱུ་མཚན་མ་འདྲ་བ་ཟུར་ཟུར་བཀོད་འདུག་བ་དེ། ད་ནི་མདོ་མྱང་འདས་ནང་ལ་ལན་ཚིག་སོ་སོ་ལན་གྱི་ཞིག་མང་པོ་ཞིག་ཆགས་ཏེ། དེའི་ནང་མདོ་མྱང་འདས་ཀྱི་ས་བརྒྱད་པའི་གནས་སྐབས་སུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་མི་གཡོ་ཟེར་གི་རེད། ཨ་ནི་ས་བརྒྱད་པའི་གནས་སྐབས་སུ་ཨ་ནི་ག་རེ་ཚུལ་ཁྲིམས་ཉམས་ནས་ཤི་མི་ཐུབ་ཟེར་གསུངས་འདུག་བ། དེ་སེམས་ལ་ཉག་གི་ཡ་ཅིག་ཆོག་དེ་དགུ་དེ་ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་སྤོང་མི་ཐུབ་དེ་དཔེ་རྙོག་དྲ་ཞིག་རེད། ད་དེ་ལྟ་བུའི་ས་བརྒྱད་པ་མི་གཡོ་བ་ལ་གནས་པའི་བྱང་སེམས་དེ་ངོས་ཟིན་པ་རེད་བ། ད་དེ་ལྟ་བུའི་བྱང་སེམས་དེ། ཨ་ནི་ཡོན་ཏན་ག་རེ་ཐོབ་རེད། འདི་ཡི་སྨོན་ལམ་ཤིན་ཏུ་དག་གྱུར་ཅིང་། རྒྱལ་བ་རྣམས་ཀྱིས་མགུ་ལས་སློབ་པར་མཛད་ཟེར་ད། དེ་ལྟ་བུའི་ས་བརྒྱད་པ་མི་གཡོ་བ་ལ་གནས་པའི་བྱང་སེམས་དེ་ལ་ས་བདུན་པ་ལས་ཁྱད་པར་དུ་འཕགས་པའི་ད་ཡོན་ཏན་ག་རེ་ངེས་འདི་ཞེས་རེད། འདི་ཡི་ཡོན་ཏན་སྨོན་ལམ་ཤིན་ཏུ་དག་གྱུར་ཅིང་ཟེར་འདུག་ད་ས་བརྒྱད་པའི་གནས་སྐབས་སུ་སྨོན་ལམ་གྱི་ཕར་ཕྱིན་ཉམས་ལེན་བྱེད་ལ་བ་ཐོབ་པ་ཅིག་རྒྱལ་བ་རྣམས་ཀྱིས་མགུ་ལས་སློབ་པར་མཛད་ཟེར་ད་འདི། ད་ས་བདུན་པའི་གནས་སྐབས་སུ་སྐད་ཅིག་རེ་རེ་ལ་འགོག་པ་ལ་སྙོམས་པར་འཇུག་རེད་བ། ད་སྐད་ཅིག་རེ་རེ་ལ་འགོག་པ་སྙོམས་པར་འཇུག་པ་དེ། ཨ་ནི་རྒྱལ་བ་རྣམས་ཀྱིས་འགོག་པ་ལས་ཚུར་སློང་བ་མ་མཛད་ན་དེ་ནི་འགྲོ་བའི་རྒྱུན་ཆད་ཉེན་ཁ་ཡོད་ཙང་ས་བརྒྱད་པའི་གནས་སྐབས་སུ་རྒྱལ་བ་རྣམས་ཀྱིས་མགུ་ལས་ཚུར་ག་རེ་སློང་བ་མཛད་པ་རེད་ཟེར་གི་རེད་བ། དམ་ཆོས་པད་དཀར་ནང་འདུག་བ། ཁྱེད་ནི་འཁོར་བའི་སྡུག་བསྔལ་དག་ལས་ཆེས་ཐར་ཡང་། ཁྱེད་ནི་ད་དུང་མྱ་ངན་ཡོང་མི་འདའ། སངས་རྒྱས་ཐར་པ་ཉིད་ནི་བཙལ་བར་གྱིས་ཟེར་ནས་དེ་ནི་རྒྱལ་བ་འདི་ཁོ་འགོག་པ་ལས་ཚུར་སློང་བ་མཛད་རེད་བ། ད་དེ། ཡོན་ཏན་གཉིས་པ་དེ། ད་གསུམ་པ་དེ། ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་ཟད་པ་སྤོང་ཟེར་དེ། ཆགས་པ་མེད་པའི་བློ་ནི་སྐྱོན་རྣམས་དག་དང་ལྷན་ཅིག་མི་གནས་ཕྱིར། ས་བརྒྱད་པ་ལ་དྲི་མ་དེ་དག་རྩ་ཆེན་ཉེ་བར་ཞི་འགྱུར་ཞིང་། ཉོན་མོངས་ཟད་ཀྱང་ས་གསུམ་བླ་མ་མཆོད་ཅིང་སངས་རྒྱས་རྣམས་ཀྱིས་ནི། སྦྱོར་བ་ཁ་དང་མཐའ་བྲལ་མ་ལུས་ཐོབ་པར་ནུས་མ་ཡིན། ད་ས་བརྒྱད་པ་ལ་དྲི་མ་དེ་དག་རྩ་ཆེན་ཉེ་བར་ཞི་འགྱུར་ཞིང་ཟེར་གྱི་དེ་ད་དེ་ཁོ་འགྲེལ་བཤད་ནི་དེ་རེད་འགའ། ས་བརྒྱད་པ་ལ་གནས་པ་དེའི་ཚེ། ཨ་ནི་ཆགས་སོགས་ཉོན་མོངས་ཀྱི་དྲི་མ་དེ་དག་རྩ་བ་ས་བོན་དང་བཅས་པ་ཉེ་བར་ཞི་བར་འགྱུར་བ་རེད། རེད་བ། དེས་མ་ཚད་ཁོ་ཅི་རེད་ཟེར་ན་ཉོན་མོངས་ཟད་ཅིང་ཁམས་གསུམ་གྱི་བླ་མ་ཡང་གྱུར་བ་རེད། རེད་བ། ཁམས་གསུམ་གྱི་ཉོན་མོངས་ཐམས་ཅད་ཟད་པ་ཡིན་ཙང་ཁམས་གསུམ་གྱི་ཨ་ནི་ཅི་བླ་མ་གྱུར་འགྲོ་གི་རེད་ཁམས་གསུམ། ད་དེའི་རྒྱུ་མཚན་ལ་ཆགས་པ་མེད་པའི་བློ་ནི་སྐྱོན་རྣམས་དག་དང་ལྷན་ཅིག་མི་གནས་ཕྱིར། དེ་འདྲའི་ཡིན་པའི་རྒྱུ་མཚན་ཅི་རེད་ཟེར་གི་རེད་བ་ད། གཉིས་ཁེལ་སོང་ཨ། གོང་ལ། ད་རྒྱུ་མཚན་དེ། དེ་འདྲའི་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན་ཆགས་པ་མེད་པའི་བློ་ནི་སྐྱོན་རྣམས་དག་དང་ལྷན་ཅིག་མི་གནས་ཕྱིར་ཟེར་དེའི་རྒྱུ་མཚན་ཁེལ། ག་རེ་ཟེར་ན། ཆགས་པ་མེད་པའི་བློ་ཟེར་ན། རང་གི་དམིགས་པ་ལ་ཞེན་པ་ཕྲ་མོ་མེད་པའི་བློ་ཟེར་ན་སྟོང་ཉིད་རྟོགས་པའི་བློ་ཟེར་གི་ཡོད། རང་གི་དམིགས་པ་ལ་ཞེན་ཆགས་སླེབས་ཟེར་ན་བདེན་པ་དངོས་གཞི་སླེབས་རེད་བ། དེ་རང་གི་དམིགས་པ་ལ་ཨ་ནི་བདེན་པ་དངོས་གཞི་མེད་ན་རང་གི་དམིགས་པ་ལ་ཆགས་པ་མེད་པའི་བློ་ཟེར་གི་རེད་བ། དེ་རང་གི་དམིགས་པ་ལ་ཆགས་པ་མེད་པའི་བློ་ཟེར་ན་བདེན་པ་དངོས་གཞི་མེད་པའི་བློ་ཟེར་ན་བདེན་མེད་རྟོགས་པའི་བློ་ཟེར། ད་བདེན་མེད་མངོན་སུམ་དུ་རྟོགས་པའི་བློ་དེ་ཡང་ཡང་གོམས་པར་བྱས་པ་ལ་བརྟེན་ནས་རེད་བ། ཨ་ནི་ཉོན་མོངས་ཉེས་སྤྱོད་ཐམས་ཅད་ཀྱི་ཤན་ཡོངས་སུ་རྫོགས་པ་དང་དུས་ནམ་ཡང་ལྷན་ཅིག་ཏུ་གནས་ཀྱི་མ་རེད་ཟེར། རེད་བ། ད་རྒྱུ་མཚན་དེའི་ཕྱིར་ན་ཨ་ནི་ས་བརྒྱད་པའི་གནས་སྐབས་སུ། དུས་གསུམ་ཉོན་མོངས་ས་བོན་དང་བཅས་པ་དེ་ཞི་སོང་རེད། དུས་གསུམ་ཉོན་མོངས་ས་བོན་དང་བཅས་པ་ཞི་བ་དེ་ལ་བརྟེན་ནས་ཁམས་གསུམ་གྱི་སྲིད་པ་གསུམ་གྱི་བླ་མ་ཆགས་སོང་རེད་ཟེར་ལ་རེད་བ། ད་འོ་ན་ཁོ་དེ་འདྲའི་གི་ནང་གི་གི་དུས་གསུམ་ཉོན་མོངས་ས་བོན་དང་བཅས་པ་ཟད་པ་དང་། ཕྱི་སེམས་ཅན་རྣམས་ཀྱི་ཁམས་གསུམ་གྱི་བླ་མ་བྱེད་པ་ཡིན་ན། ད་འོ་ན་ཁོ་སངས་རྒྱས་དང་གཅིག་པ་རེད་པས་ཟེར་ན། མ་རེད་ཟེར། སངས་རྒྱས་སྤྱི་ནི། སངས་རྒྱས་རྣམས་ཀྱིས་ནི་འབྱོར་བ་མཁའ་ལྟར་མཐའ་བྲལ་མ་ལུས་ཐོབ་པར་ནུས་མ་ཡིན་ཟེར། རེད་བ། ནང་གི་ཆགས་སོགས་ཉོན་མོངས་ས་བོན་དང་བཅས་པ་མར་འགགས། ཕྱི་ཡི་ཁམས་གསུམ་ཀུན་གྱི་འགྲོ་བའི་བླ་མ་གྱུར་པ་ཡིན་ན། ཨ་ནི་སངས་རྒྱས་དང་སྤུན་དང་མཉམ་ས་རེད་པས་ཟེར་ལ་ནི་དེ་མ་རེད་ཟེར། སངས་རྒྱས་རྣམས་ཀྱིས་ནི། རེད་བ། དེ་ཚོ་སངས་རྒྱས་རྣམས་ཀྱིས་ནི། སྐུ་དང་གསུང་གི་ཐུགས་ཀྱི་ཡི་གེ་འབྱོར་བ་ནམ་མཁའི་མཁའ་ལྟར་མཐའ་དང་བྲལ་བ་མུ་མེད་པ་མ་ལུས་པ་ཐོབ་བསྡད་ཡོད་ཙང་ཁོས་དེ་དང་འུ་ཅག་ག་རེ་ཐོབ་ཐུབ་ཀྱི་མ་རེད་ཟེར། ད་ང་ཚོ་འདིའི་མཚམས་དེ་ལ་རྗེ་རིན་པོ་ཆེ་གིས་ད་འདི་གསུངས་འདུག་བ། དེ་འདི། འོ་ན་ས་བརྒྱད་པ་འདིའི་སྐབས་སུ་ཉོན་མོངས་ཐམས་ཅད་ཟད་པ་ཅིའི་ཕྱིར་ཞེ་ན་ཟེར་དྲི་བ་ཡིན་འདུག་བ། ས་བརྒྱད་པའི་འདིའི་གནས་སྐབས་སུ་ཉོན་མོངས་ཐམས་ཅད་ས་བོན་དང་བཅས་པ་ཟད་པ་དེ་ག་ལས་བརྟེན་ནས་ཧ་གོ་གི་འདུག་ཟེར་ལ་རེད། དེ་ག་ལས་བརྟེན་ནས་ཧ་གོ་གི་འདུག་ཟེར་ན། ས་བཅུ་པ་ལས་འདིར་དེ་ཉིད་ཀྱི་ཚེ་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་ཏེ། ས་བརྒྱད་པའི་གནས་སྐབས་སུ་ཡོངས་སུ་མྱ་ངན་ལས་འདའ་ཟེར་གསུངས་འདུག་ག་ཟེར། ཞེས་གསུངས་པའི་ཕྱིར། ས་འདི་ཁམས་གསུམ་ལས་སེམས་འདོད་ཆགས་དང་བྲལ་བ་ཡོད་པ་ཉིད་ཡིན་ཏེ། ཉོན་མོངས་ཆད་པའི་འདོད་ཆགས་དང་མ་བྲལ་བ་ལ་མྱ་ངན་ལས་འདའ་བ་མངོན་དུ་བྱེད་མི་ནུས་པའི་ཕྱིར་ཟེར་འདུག་བ། ད་ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་ཐམས་ཅད་ཟད་པ་དེ་ག་ལས་བྱས་ནས་ཧ་གོ་གི་འདུག་ཟེར་ན། ས་བཅུ་པའི་མདོ་ལ་བརྟེན་ནས་ཧ་གོ་གི་འདུག་ཟེར་ལ། ས་བཅུ་པའི་མདོ་ལ་ག་རེ་བྱས་ནས་ཧ་གོ་འདུག་ས་བཅུ་པའི་མདོ་ཡི་སྐབས་སུ་ས་བརྒྱད་པའི་གནས་སྐབས་སུ་མྱ་ངན་ལས་འདས་པ་མངོན་དུ་བྱེད་ཟེར་ལ་འདུག་བ། མྱ་ངན་ལས་འདས་པ་མངོན་དུ་བྱེད་ན་ཁམས་གསུམ་ཉོན་མོངས་ས་བོན་དང་བཅས་པ་སྤང་དགོས་རེད་མ་གཏོགས། ཁམས་གསུམ་ཉོན་མོངས་ས་བོན་དང་བཅས་པ་མ་སྤངས་ན་མྱ་ངན་འདས་གི་མ་རེད་བ། རེད་བ། ཨ་ནི་ཁོ་མྱ་ངན་ལས་འདས་ཟེར་ཡོད་ཙང་ཁམས་གསུམ་ཉོན་མོངས་ས་བོན་དང་བཅས་པ་སྤང་དགོས་ཀྱི་འདུག་བ་ཟེར། ཁམས་གསུམ་ཉོན་མོངས་ས་བོན་དང་བཅས་པ་མ་སྤངས་ན་མྱ་ངན་འདས་གི་མ་རེད་བ། ཁོ་མྱ་ངན་ལས་འདས་ཟེར་ས་བཅུ་པའི་མདོ་ནས་གསུངས་འདུག་བ་ཟེར། དེ་འདྲ་ཡིན་ཙང་ས་བརྒྱད་པའི་གནས་སྐབས་སུ་ཅི་རེད། འོ་ཡ། ཁམས་གསུམ་གྱི་ཕྲ་རྒྱས་ས་བོན་དང་བཅས་པ་སྤང་དགོས་ཀྱི་འདུག་ཟེར། འོ་དེ་གསུངས་པ། ད་འདིའི་མཚམས་དེ་ལ་ད་ཡང་བོད་གངས་ཅན་ཞིང་ལ་ས་སྐྱ་རྙིང་མ་བཀའ་བརྒྱུད་རི་བོ་དགེ་ལྡན་པའི་སྐབས་སུ་བཤད་ཚུལ་མ་འདྲ་བ་ཤུགས་ཆེན་པོ་ཅིག་སླེབས་ས་འདི་ལ་སླེབས་ཡོད། འདི་ཡང་གནད་འགག་གལ་ཆེན་ནང་དེ་གཅིག་གི་ཆགས་ཡོད། དེ་འདྲ་ཡིན་ཙང་དཔེར་ན་ཀུན་མཁྱེན་གོ་རམས་པའི་གི་དབུ་མ་ལྟ་བའི་ངེས་ཚིག་གི་ནང་ལོགས་ལ་ད་ལྟ་ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་ཟད་ཟེར་དེ་ཡོད་དོ། ས་བརྒྱད་པའི་གནས་སྐབས་སུ་དེ་འགོག་པ་མངོན་དུ་བྱེད་ཟེར་དེ་ཡོད་དེ་ཀྱི་ཚང་མ་བཏགས་པ་བ་རེད་གསུངས་པ་དང་། རེད་བ། སྒོམ་པ་ཅན་གྱི་མྱང་འདས་བཏགས་པ་བ་ཡིན་ཟེར་ཕར་ཕྱིན་སྐབས་སུ་བཤད་བཞིན་ཡོད་རེད་བ། ཕར་ཕྱིན་སྐབས་སུ་སྒོམ་པ་ཅན་གྱི་མྱང་འདས་དེ་བཏགས་པ་བ་ཡིན་གསུངས་པ་ནང་བཞིན་སྐབས་འདི་ས་བརྒྱད་པའི་གནས་སྐབས་སུ་སྒོམ་པ་ཅན་གྱི་མྱང་འདས་བཀག་བསྡད་ཡག་གི་མྱང་འདས་དེ་མྱང་འདས་བཏགས་པ་བ་རེད། རྒྱལ་བ་རྣམས་ནི་འགོག་ལས་སློང་བར་མཛད་ཟེར་བའི་གི་འགོག་པ། འགོག་པ་ཅན་གྱི་མྱང་འདས་དེ། རེད་བ། མྱང་འདས་བཏགས་པ་བ་རེད། དེ་ཡིན་ཙང་ས་བརྒྱད་པའི་སྐབས་སུ་ཉོན་མོངས་ཟད་ཟེར་དེ་ཅི་སྟེ། རེ་ཞིག་ཟད་པ་རེད། རྩ་བ་དང་བཅས་པ་ཟད་ཡོད་མ་རེད་གསུངས་པ། ཀུན་མཁྱེན་གོ་རམས་པའི་འགྲེལ་བཤད་རྒྱག་སྟངས། ད་ཡ་གྱལ་བླ་མ་རྗེ་བཙུན་ཙོང་ཁ་པས་ག་རེ་གསུངས་པ། དེའི་སྐབས་ཀྱི་སྒོམ་པ་ཅན་གྱི་མྱང་འདས་དེ་མྱང་འདས་དངོས་གནས་རེད། ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་དངོས་གནས་ཟད་པ་རེད་གསུངས་པ། ད་དེ་ལ་ཕྱོགས་གཉིས་གླེང་འདུག་ད་དེ་ཚོ་དང་དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་བྱས་ཚར་འདུག་དེ་ལ་གནད་འགག་འགའ་དང་། བཤད་ཚུལ་མི་མཐུན་དང་། མི་མཐུན་ཡིན་ཙང་ད་སུ་དེ་གི་སྤྱི་མཚན་འདུག་སུ་དེ་ལ་རྒྱབ་སྐྱོར་ཁུངས་འདུག་སུ་དེ་ལ་མནའ་སྐྱེལ་ས་དེ་ད་ང་ཚོ་ལྟ་དགོས། མ་གཏོགས་སོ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 ་ཁོང་དུ་གཏོགས་ས་དེ་བཤད་ས་དེ་ད་ག་རང་རེད་ཟེར་འགྲོ་འགྲིག་གི་མ་རེད། རེད་བ། དེ་འདྲ་ཡིན་ཙང་དེའི་སྐོར་ལ་ཞིབ་འཇུག་བཟོ་གི་ཡོད་དེ་ཁ་ཆེ་མིན་ནང་ལ་གནས་པོ་ཆེ་ལྷག་དོན་དུ། རི་བོ་དགེ་ལྡན་པའི་གི་ཁྲོད་སྐད་ཆ་བཤད་ན་འདི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཡོད། ཤིན་ཏུ་ནས་གལ་ཆེན་པོ་ཆགས་ཡོད་ཅེས་འདི་ཁྱེད་ཀྱི་རྟགས་ཚུལ་ཉེ་འབྲེལ་ཡིན་པ་ལ་ཤུགས་རྐྱེན་ཆེན་པོ་སྤྲད་ཡོད། འདི་སྒྲ་ཆེ་ཆེ་དུ་ཁས་ལེན་ན་ཁྱེད་ཀྱི་རྟགས་ཚུལ་ཤེས་སྒྲིབ་ཡིན་མ་ཟེར་རོགས་ཟེར་ཕ་ཞིག་ཆགས་ཡོད། འདི་སྒྲ་ཐལ་ཤུགས་སུ་འགྲོ་བ་ཡིན་ན་ཁྱེད་ཀྱི་རྟགས་ཚུལ་ཤེས་སྒྲིབ་ཡིན་ཟེར་མ་ཟེར་ཏེ་ཁྱེད་ཀྱི་རྟགས་ཚུལ་ཉེ་འབྲེལ་ཡིན་ཟེར་མ་ལབ་ན། འགྲིག་ཐབས་མེད་པའི་བཟོ་འདྲ་ཞིག་ཆགས་ཡོད། འདི་དེ་ཁྱེད་ཀྱི་རྟགས་ཚུལ་ཤེས་སྒྲིབ་ཁས་ལེན་པ་ཡིན་ཙང་འདི་སྒྲ་ཆེ་ཆེ་བ་བང་རེད་བཏགས་པ་བ་རེད་ཟེར་གི་ཟེར་དེ་ཆོག་དེ་བཤད་རོགས་དེ། བྱས་ཙང་འདིའི་འཇུག་པ་རྩ་འགྲེལ་གྱི་སྐབས་སུ་དང་ས་བཅུ་པའི་མདོ་རུ་སྐབས་སུ་བཤད་སྟངས་ནང་བཞིན་ཞིག་ཁས་ལེན་ཚེ་ཁྱེད་ཀྱི་རྟགས་ཚུལ་ཤེས་སྒྲིབ་བཞག་མི་ཐུབ་པའི་བཟོ་འདྲ་ཞིག་འདི་ལས་ཤུགས་རྐྱེན་མང་པོ་སྤྲད་གི་འདུག་སྤྲད་གི་ཡོད་ཙང་ ཆོས་ཀྱི་བདག་འཛིན་ཤེས་སྒྲིབ་མ་རིག་ཉོན་སྒྲིབ་ཟེར་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་བཤད་པ་ཞིག་མ་རེད། དེ་མི་ཚེ་དེ་སྔ་ཕལ་ཆེར་དེར་རྩོད་མང་པོ་རྒྱག་གི་ད། རྗེ་རིན་པོ་ཆེ་གི་ཆོས་ཀྱི་བདག་འཛིན་ཉིད་ཤེས་སྒྲིབ་མ་རིག་ཉོན་སྒྲིབ་རེད་ཟེར་དེ་ཅིག་དེ། རྟོག་བཟོ་འབའ་ཞིག་རེད། ཁུངས་མེད་ལུང་མེད་རེད་ཟེར་ལ་རེད། མི་གི་དེ་འདྲ་ཟེར་གི་ཡོད། རེད་བ། ལྷག་དོན་དུ་རྗེ་བླ་མའི་ཚིག་དེ། ཁ་སང་རྣམ་པར་རྟོག་པ་གིས། དེ་ནི་ཤེས་བྱའི་སྒྲིབ་པ་ཡིན། སེར་སྣ་ལ་སོགས་རྣམ་རྟོག་གིས། དེ་ནི་ཉོན་མོངས་སྒྲིབ་པ་ཡིན། ཁ་སང་བདེན་པ་མངོན་པར་ཞེན་པ་ཤེས་སྒྲིབ་གསུངས་འདུག་བ། དེ་ཅི་རེད་ཟེར་ཏེ་དྲི་བ་དྲིས་ཡོད། དེ་ལ་དབུས་ཀུན་སུ་བཞག་ཙང་དེ། བྱས་ཙང་གི་དེ་དེར་གྱི་དེའི་སྐོར་དེ་ཅི་ལ། ཁོ། དེའི་སྐོར་དུ་དེ་འདྲའི་གི་དངོས་གནས་གི་པའི་སྟེང་ནས་བརྟག་དཔྱད་ཞིབ་འཇུག་བྱས་ནས། དགག་བྱ་ཙམ་ཞིག་དང་ཅིག་ག་བ་ཕལ་པ་ཙམ་ཞིག་མ་ཡིན་པ། གཏིང་ནས་པའི་ཞིབ་འཇུག་ནན་པོ་བཟོ་དེ་ངས་མ་དེ་ཅིག་སྐད་ཆ་བཤད་ནས་དེ་དཔེ་འགན་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། ད་ང་ད་ལྟ་འདིའི་སྐོར་ཏོག་ཙམ་ཞིབ་འདྲི་བྱས་སོང་། ད་ལྟ་དེ་རྗེ་བླ་མས་ཇི་ལྟར་གསུངས་པ་ནང་བཞིན་དཔལ་ལྡན་ཟླ་བ་རང་གིས་འཇུག་པའི་རང་འགྲེལ་དུ་གསུངས་ཡོད་འདི། རེད་བ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་ཅན་ཉེ་བར་ཞི་འགྱུར་གྱིས་གསུངས་འདུག་བ། ཉོན་མོངས་ཟད་ཅིང་ཟེར་འདུག་བ། འོ་ཡ། ད་དཔལ་ལྡན་ཟླ་བ་རང་གི་རྩ་བའི་ནང་ལ་ས་བརྒྱད་པའི་གནས་སྐབས་སུ། དུས་གསུམ་ཉོན་མོངས་ཀྱི་དྲི་མ་རྩ་བ་ས་བོན་རེད་བ། དུས་གསུམ་ཉོན་མོངས་གང་ལ་འཇུག་པའི་རྩ་བ་ས་བོན་རེད་བ། དུས་གསུམ་ཉོན་མོངས་གང་ལ་འཇུག་པའི་རྩ་བའི་ས་བོན་དང་བཅས་པ་དེ་འདི་ཟད་ཙམ་རེད་ཟེར་ལ། རེད་བ། དུས་གསུམ་ཉོན་མོངས་ས་བོན་དང་བཅས་པ་དེ་ས་བརྒྱད་པའི་གནས་སྐབས་སུ་ཟད་ཚར་བ་དང་། དེ་ལ་བརྟེན་ནས་ནང་གི་རྐྱེན་དེ་འདྲའི་གི་ཉོན་མོངས་ས་བོན་དང་བཅས་པ་ནང་གི་རྐྱེན་ཟད། ཕྱི་ཡི་གི་ཁ་སང་སྐྱེ་འགྲོ་སྐད་ཅིག་འདྲ་བའི་བླ་མ་ཆེ་ཡོང་གི་རེད། ཨ་ནི་སོ་སྐྱེ་འདྲ་བོ་ན་ཆོག་ཨ་དེ། སོ་སྐྱེ་དང་གཅིག་པ་རེད་པས་ཟེར་བའི་དོགས་པ་སླེབས་རེད་བ། སོ་སྐྱེ་དང་གཅིག་པ་རེད་པས་ཟེར་དོགས་པ་སླེབས་རེད། སོ་སྐྱེ་དང་གཅིག་པ་མ་རེད་པ། སོ་སྐྱེ་གི་སྐུ་དང་གསུང་གི་ཐུགས་ཀྱི་ཡོན་ཏན་ནམ་མཁའི་མཐའ་དང་མཉམ་པ་མཐའ་དང་མུ་མེད་པ་ཞིག་རེད། ཁོ་དེའི་ནང་ལ་ཆུང་ཆུང་ཞིག་རེད་ཟེར་ལབ་རེད་བ། རེད་བ། རྩ་བའི་སྐབས་སུ་ཐོན་གི་ལས། དེའི་ཐད་ཀྱི་འཇུག་པའི་རང་འགྲེལ་ནང་ལ་ད་ག་རེ་ཟེར་ན། ས་བརྒྱད་པའི་གནས་སྐབས་འདི་ལ་ཉོན་མོངས་ས་བོན་དང་བཅས་པ་སྤངས་པ་དེ་ག་འདྲས་ཀྱི་ནང་ཧ་གོ་གི་འདུག་ཟེར། ད་ལྟ་དགོངས་པ་རབ་གསལ་གསུངས་པ་ནང་བཞིན་འཇུག་པའི་རང་འགྲེལ་ནང་ཡོད་རེད་ད། ད་ལྟ་དགོངས་པ་རབ་གསལ་ནི་ཇི་ལྟར་གསུངས་པ་ནང་བཞིན་འཇུག་པའི་རང་འགྲེལ་ནང་ཡོད་རེད། དེ་ཉིད་ཀྱི་ཚེ་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་ཏེ་ཞེས་འབྱུང་བའི་ཕྱིར་ཟེར་ཏེ། དེ་ཟེར་ན་བྱང་སེམས་ས་བརྒྱད་པ་དེ། དེ་ཉིད་ཀྱི་ཚེ་ཟེར་རོ། བྱང་སེམས་དེ། བྱང་སེམས་དེ། དེ་ཉིད་ཀྱི་ཚེ་ཟེར་ས་བརྒྱད་པ་མངོན་དུ་བྱས་པ་དེའི་ཚེ་ཟེར་མི་གཡོ་བ་མངོན་དུ་བྱས་པ་དེའི་ཚེ། ཡོངས་སུ་མྱ་ངན་ལས་འདའ་བར་འགྱུར་ཏེ་ཞེས་འབྱུང་བའི་ཕྱིར་ཟེར། ག་བ་ནས་ས་བརྒྱད་པའི་མདོ་ལ་དེ་གསུངས་བཞག་ཟེར་ལ། དེ་ལུང་འདྲེན་རྒྱག་གི་ཡོད་ད། དེ་ཉིད་ཀྱི་ཚེ་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་ཏེ་ཟེར། དེ་ས་བརྒྱད་པའི་མདོ་ཚིག་རེད་བ། དེ་ས་བརྒྱད་པའི་མདོ་ཚིག་དེ་ཕྱིར་བསྒྲུབས་ནས་ཞེས་འབྱུང་བའི་ཕྱིར་ཟེར་ཏེ་རྒྱུ་མཚན་བཀོད་ནས། ཨ་ནི་འདི་ཁ་ཟེར་ལ་འདོད་ཆགས་དང་བྲལ་བ་སྲིད་པ་ཡིན་ཏེ་ཟེར་ད། དེ་འདྲ་ཡིན་ཙང་འདི་ཁམས་གསུམ་གྱི་འདོད་ཆགས་ལ་བྲལ་བ་སྲིད་འགྲོ་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་འདོད་ཆགས་དང་མ་བྲལ་ན་མྱ་ངན་ལས་འདས་པ་ཐོབ་པ་སྲིད་པ་མ་རེད་བ། དེ་ནས་གསུངས་འདུག་བ། གལ་ཏེ་འདི་ཡིས་དེ་ཁམས་གསུམ་ལས་འདོད་ཆགས་དང་བྲལ་བར་གྱུར་ན་དེའི་ཚེ་ཨ་ནི་དེ་ག་རེ། འཁོར་བ་འགགས་པས་ཇི་ལྟར་འདིར་སངས་རྒྱས་ཀྱི་ཆོས་མ་ལུས་པ་ཡོངས་སུ་ཨ་ནི་ག་རྫོགས་པར་འགྱུར་ཞེ་ན། རེད་བ། ག་ད་དེ་ད་གིན་དེ་རེད། སངས་རྒྱས་རྣམས་ཀྱིས་ནི་ཉོན་མོངས་ཟད་ཅིང་ས་གསུམ་བླ་མ་གྱུར་ཀྱང་སངས་རྒྱས་རྣམས་ཀྱིས་ནི་འབྱོར་བ་མཁའ་ལྟར་མཐའ་བྲལ་མ་ལུས་ཐོབ་པར་ནུས་མ་ཡིན། གལ་ཏེ། བྱང་སེམས་ས་བརྒྱད་པ་འདི་ཁམས་གསུམ་གྱི་ཉོན་མོངས་ལས་ཨ་ནི་བྲལ་བར་གྱུར་ཟེར་ན། དེ་ནི་ཁོ་སངས་རྒྱས་དང་གཅིག་པ་མ་རེད་པས་ཟེར་ན་ནི་མ་རེད་ཟེར་ནས་དེ་འོག་ཏུ་མ་གི་ལན་འདུག་བ། ད་གཙོ་བོ་གོང་དུ་གི་ལན། ས་བཅུ་པའི་མདོ་དེ་ཁུངས་གཏུགས་ནས་འདི་ཁམས་གསུམ་ས་བཅུ་པའི་མདོ་དེ་ལས་འདི་མྱ་ངན་ལས་འདས་པ་ཡིན་ཟེར་འཇུག་བཞག་ཟེར། ཨ་ནི་ཁམས་གསུམ་གྱི་འདོད་ཆགས་དང་མ་བྲལ་ན་མྱ་ངན་ལས་འདས་ཐུབ་ཀྱི་མ་རེད་བ། དེ་ཙང་ཁོ་ཁམས་གསུམ་ལས་འདོད་ཆགས་དང་བྲལ་དགོས་འདུག་ཟེར་འཇུག་པའི་རང་འགྲེལ་ནང་གསལ་པོ་གསུངས་འདུག་བ། རེད་བ། ད་དཔལ་ལྡན་ཟླ་བའི་གི་ས་བརྒྱད་པའི་གནས་སྐབས་སུ་ཁམས་གསུམ་གྱི་ཉོན་མོངས་ས་བོན་དང་བཅས་པ་སྤངས་པ་ཡིན་ཟེར་འཇུག་པ་རྩ་འགྲེལ་ནང་གསལ་པོ་གསུངས་འདུག་བ། དེ་གསུང་གི་རྒྱུ་མཚན་ཅི་རེད་ཟེར་ས་བཅུ་པའི་མདོ་གི་ནང་ནས་ས་འདིའི་སྐབས་སུ་ཡོངས་སུ་མྱ་ངན་ལས་འདས་པ་ཡིན་ཟེར་གསུངས་འདུག་ག་ཟེར་ཡ། དེ་ད་མཇུག་དེ་རེད། ས་བཅུ་པའི་གི་ཡོན་ཏན་གི་མཇུག་ད་ས་བཅུ་པའི་གི་ཡོན་ཏན་བསྟན་པའི་ས་བཅུ་པའི་མདོ་གི་མགོ་ལ་ག་རེ་གསུངས་ཡོད། དེ་ལྟར་བྱང་ཆུབ་སེམས་དཔའ་དེས། རེད་བ། ཞི་བའི་རྣམ་པར་ཐར་པ་ཐོབ་ཀྱང་། མགོ་ལ། ས་བཅུ་པའི། ད་ནི་ས་དང་པོ་ནས་ས་བཅུ་པའི་བར་དུ་ས་སོ་སོའི་ཡོན་ཏན་བཤད་དེ་བཤད་གི། ས་དང་པོ་ནས་ས་བཅུ་པའི་བར་དུ་ས་སོ་སོའི་ཡོན་ཏན་དེ་ག་བ་ནས་བཤད་ཡོད་རེད། ས་བཅུ་པའི་མདོ་གི་ནང་བཤད་ཡོད་རེད། ས་བཅུ་པའི་མདོ་ལ་བཤད་ཡོད་དེ་དབུ་མ་འཇུག་པའི་ཚིག་སྐད་ཀྱང་ཡོད་རེད་བ། ཚིགས་བཅད་དང་། དེ་ལྟར་ས་བཅུ་པ་ས་བརྒྱད་པའི་གི་ཡོན་ཏན་གཙོ་བོ་བཤད་དེ་མདོ་ག་བ་ཁུལ་དེ་ས་བཅུ་པའི་མདོར་བསྡུས་ཏེ་ཡོད་རེད་བ། ད་ས་བཅུ་པའི་མདོ་གི་ནང་ལ་ཐོག་མ་ས་བརྒྱད་པའི་ཡོན་ཏན་བཤད་པའི་ཐོག་མ་དེ་ག་རེ་གསུངས་ཡོད་རེད། དེ་འདྲའི་བྱང་སེམས་ས་བརྒྱད་པ་བ་དེས་ཞི་བའི་ཐར་པ། ཞི་བའི་རྣམ་པར་ཐར་པ་ཐོབ་ཀྱང་ཟེར། ཞི་བའི་རྣམ་པར་ཐར་པ་ཐོབ་ཟེར་ཙང་འདུག་བ། དེ་ས་བརྒྱད་པ་བ་དེ་ཞི་བའི་རྣམ་པར་ཐར་པ་ཟེར་ཐར་པ་མ་རེད་པས། དེ་ས་བརྒྱད་པའི་གནས་སྐབས་སུ་ཐར་པ་ཐོབ་བསྡད་ཡོད་རེད། ཐར་པ་ཐོབ་བསྡད་ཡོད་རེད་དེ། ཡིན་ན་ཡང་ཁྱེད་ག་རེ་བྱེད་ཀྱི་ཟེར། སྔར་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་པའི་གཞན་དོན་བྱེད་ཀྱི་ཡིན་ཟེར་ཐུགས་བསྐྱེད་བཞིན་ཡོད་ཙང་ད་ཁྱེད་རང་གི་སེམས་ཅན་དཀའ་ངལ་བསམ་གྱི་རེད་མ་གཏོགས་ཞི་བའི་དོན་བསྡད་དེ་ཡོད་མ་རེད་ད་ལབ་ཡ་དེ་འུ་དེ་ནི་ཚིག་ཁྱེད་རང་ཞི་བའི་མྱ་ངན་ལས་འདས་པ་མངོན་དུ་བྱས་ཚར་རེད། ཡིན་ན་ཡང་ད་ཁྱེད་རང་འགྲིག་སོང་སོང་ལྷོད་ལྷོད་བསྡད་ཀྱི་ཡོད་མ་རེད། ག་རེ་བྱེད་ཀྱི་རེད་ཟེར་ན་ཁྱེད་རང་དང་པོ་ཉིད་ནས་ཐུགས་བསྐྱེད་ག་རེ་བྱེད་ཀྱི་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་གྱིས་མ་བཟོད། དེ་དག་དཀའ་ངལ་ལས་བདེ་བླག་ཏུ་བྲལ་ཡག་གི་ཆེད་དུ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ཡི་དམ་པ་ཐམས་ཅད་ཐུགས་བསྐྱེད་ཡོད་རེད་བ་ཟེར། དེ་ཡིན་ཙང་ཁྱེད་རང་སྔས་མ་བསམ་ཚུལ་དེ་ཁས་ལེན་དགོས་རེད་བ། ད་ཆ་འགྲོ་དགོས་རེད་བ་ཟེར་གི་ཡོད། དེ་ཡིན་ཙང་ཁྱེད་རང་ད་ཞི་བའི་མྱ་ངན་ལས་འདས་ཚར་ནས་ཨ་རང་ཚོ་བསྡད་དེ་ཡོད་མ་རེད། ད་སྔས་མ་སྐད་ཆ་བཤད་པ་ནང་བཞིན་རྒྱུག་དགོས་རེད་ཟེར་ལབ་རེད། གོ་སོང་བ་ད་འདི། དེ་ཡིན་ཙང་ས་བརྒྱད་པའི་གི་མདོ་དང་པོ་བཤད་རིང་ལ་ཁྱེད་ཞི་བའི་མྱ་ངན་ལས་འདས་པ་མངོན་དུ་བྱེད་ཀྱི་རེད་ཟེར་ལབ་འདུག་བ། ཐོབ་ཚར་རེད་དེ་ད་ད་དུང་ལྷོད་ལྷོད་ཚོ་བསྡད་ཀྱི་ཡོད་མ་རེད། འགྲོ་དོན་བསམ་གྱི་རེད་ཟེར་འདུག་བ། མཇུག་ཏུ་ག་རེ་ལབ་ས་བརྒྱད་པའི་མདོ་ས་བརྒྱད་པའི་གི་མདོ་མཇུག་ཏུ་དེ་དེའི་ཚེ་ཡོངས་སུ་མྱ་ངན་ལས་འདས་པར་འགྱུར་གྱི་རེད་ཟེར་ལབ་འདུག་བ། དེ་ས་བརྒྱད་པའི་མདོ་གོ་གི་ཉིད་དུ་ཚིག་སྒྲུབ་ཡིན་དུས་ལ་ཨ་ནི་ས་བརྒྱད་པའི་གནས་སྐབས་སུ་ཅི་རེད། ཐར་པ་མྱ་ངན་ལས་འདས་པ། ཐར་པའི་གོ་འཕང་ཐོབ་པ། འཁོར་གསུམ་ས་བརྒྱད་སྤངས་པ་ཡིས། ས་བརྒྱད་པའི་མདོ་གི་འདི་སྟོན་བྱ་ཟེར། དེ་ལ་བརྟེན་ནས་དཔལ་ལྡན་ཟླ་བའི་འཇུག་པའི་རྩ་འགྲེལ་གྱི་ནང་ལོགས་ནས་ས་བརྒྱད་པའི་གནས་སྐབས་སུ་འཁོར་གསུམ་མ་ལུས་པ་སྤོང་བྱ་གསུངས་པ། རེད་བ། ད་ངས་ད་གིན་བཤད་དེ་ཡང་མདོ་དོན་མྱང་འདས་ནང་། མདོ་དོན་མྱང་འདས་ནང་ན་མི་གཡོ་བ། མི་ལྟུང་བ། མི་ལྡོག་པ། མི་ཤིགས་པ་ཟེར་གྱི་དོན་ཚན་བཞི་པོ་དེ་ལ་རྒྱུ་མཚན་རེ་རེ་སྐད་རིགས་ལ་རྒྱུ་མཚན་ག་རེ་དེ་ལ་རྒྱུ་མཚན་གསུམ་པ་དེ་ཡིན་ས་ཡོད་བ། གཉིས་པ་དེ། མི་གཡོ་བ་ཡིན་ཟེར་གྱི་རེད། འདོད་ཆགས་ཞེ་སྡང་གཏི་མུག་སོགས་གཡོ་བ་མ་རེད་གསུངས་འདུག་བ། ས་བརྒྱད་པའི་གནས་སྐབས་སུ། ད་ས་བདུན་པའི་གནས་སྐབས་ནས་འདོད་ཆགས་ཞེ་སྡང་གཏི་མུག་སོགས་གཡོ་རེད། ས་བརྒྱད་པ་ནས་འདོད་ཆགས་ཞེ་སྡང་གཏི་མུག་སོགས་མི་གཡོ་བ་རེད། ག་རེ་བྱས་ནས་འདོད་ཆགས་ཞེ་སྡང་གཏི་མུག་སོགས་ལྡོག་ཚར་རེད་ཟེར་ལབ་ཀྱི་རེད་བ། གཅིག་རེད། ཡང་རྒྱུ་མཚན་གཅིག་གི་ནང་ཅི་བཤད་དེ། ས་བརྒྱད་པ་དེ་མི་གཡོ་བ་རེད། ཅི་རེད་ཟེར་ན་ཉོན་མོངས་པའི་བདུད་ཀྱིས་གཡོ་གི་མ་རེད་ལབ་འདུག་བ། མི་ལྟུང་བ་རེད། ག་རེ་ཟེར་ན་ཕུང་པོའི་བདུད་ཀྱིས་མི་ལྟུང་བ་རེད་ལབ་འདུག་བ། བྱས་ཙང་དེ་ཉོན་མོངས་པའི་བདུད་ཀྱིས་མི་གཡོ་བ་ཡིན་ཙང་ཉོན་མོངས་པའི་བདུད་བཅོམ་པ་རེད་ཟེར་གི་རེད་བ། བྱས་ཙང་ཀ་དེ་མདོ་དོན་མྱང་འདས་ལ་ལྟ་ན་མི་གཡོ་བ་ཟེར་གྱི་དེ་ཉོན་མོངས་པའི་བདུད་ཀྱིས་མི་གཡོ་བ་རེད་ཟེར་རེད། དེ་ཀ་དེ་ཉོན་མོངས་པའི་བདུད་བཅོམ་གི་ཡོད་རེད་བ། ཉོན་མོངས་པའི་བདུད་བཅོམ་ཡིན་དེ་ཉོན་མོངས་སྤོང་ཡ་དེ་རེད་བ། མི་གཡོ་བ་ཟེར་དུས་གསུམ་ཉོན་མོངས་ཀྱིས་མི་གཡོ་བ་ཟེར་ལབ་འདུག་དུས་གསུམ་ཉོན་མོངས་མི་གཡོ་བ་ཡིན་ཙང་དུས་གསུམ་ཉོན་མོངས་སྤོང་ཚར་ཟེར་ལབ་གི་རེད་བ། བྱས་ཙང་ཀ་མདོ་དོན་མྱང་འདས་ཡང་ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་སྤོང་སྟངས་ཤིག་གསུངས་ཡོད་གི་རེད་བ། ད་དེ་ལས་ཀྱང་ཁ་གསལ་བ་གལ་ཆེ་ཤོས་དེ། མདོ་སྡེ་དཀོན་མཆོག་སྤྲིན་གྱི་ནང་། ད་དེ་དཔེ་གལ་ཆེན་པོ་འདུག་བ། ཁ་གསལ་དང་མདོ་སྡེ་དཀོན་མཆོག་སྤྲིན་གྱི་ནང་། ད་མདོ་སྡེ་དཀོན་མཆོག་སྤྲིན་གྱི་ནང་ཅི་གསུངས་བཞག་འདུག་ཟེར་ན། ས་བརྒྱད་པ་ལ་སྒྲིབ་པ་ཐམས་ཅད་དང་བྲལ་བ་དང་ཉོན་མོངས་ཐམས་ཅད་མེད་པའི་ཕྱིར་ལུས་ཞི་བ་ཐོབ་བོ་གསུངས་འདུག་བ། ད་དེ་དངོས་གནས་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་འདུག་ད་དེ་ལན་དང་གལ་ཆེ་ད། ད་ང་ལྟ་བུ་ཆ་བཞག་པ་ཡིན་ན། དེ་དཔེ་ལུང་དེ་དཔེ་མི་སྲིད་གལ་ཆེན་པོ་འདི་སོང་། ས་བརྒྱད་པ་དེ་གི་ལུས་ཞི་བ་ཐོབ་བོ་ཟེར་འདུག་བ། ལུས་ཞི་བ་ཐོབ་ཟེར་ན་ག་རེ་ཟེར། ཞི་བ་མྱ་ངན་ལས་འདས་པ་ཐོབ་དགོས་པ་རེད་ཟེར། ས་བརྒྱད་པ་དེ། ས་བརྒྱད་པ་དེ་གི་ཞི་བ་མྱ་ངན་ལས་འདས་པ་ཐོབ་པའི་གི་རྒྱུ་མཚན་གཉིས་ཀའི་འགའ་ལས། ག་རེ་ཟེར་ན་སྒྲིབ་པ་ཐམས་ཅད་དང་བྲལ་བ་དང་གཅིག་གི། ཉོན་མོངས་པ་ཐམས་ཅད་མེད་པའི་ཕྱིར། རེད་བ། ད་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདུག་སྒྲིབ་པ་ཐམས་ཅད་དང་བྲལ་ཟེར་ན། སྒྲིབ་པ་ཟེར་ན་ནམ་རྒྱུན་ང་ཚོ་བདེན་འཛིན་གྱི་སྒྲིབ་པ། རྣམ་རྟོག་གི་སྒྲིབ་པ་ཟེར་ན་བདེན་འཛིན་གོ་དགོས་རེད། སྒྲིབ་བྱེད་ཟེར་ན་བདེན་འཛིན་གྱི་སྒྲིབ་པ། བདེན་པའི་སྒྲིབ་པ། རྣམ་རྟོག་གི་སྒྲིབ་པ། སྒྲིབ་པ་ཐམས་ཅད་བྲལ་ཟེར་ན་བདེན་འཛིན་ཐམས་ཅད་དེ་བྲལ་ཚར་ཚར། སྒྲིབ་པ་ཐམས་ཅད་དང་བྲལ་ཟེར་ན་བདེན་འཛིན་གྱི་སྒྲིབ་པ་ཐམས་ཅད་དེ་ལས་བྲལ་ཚར་རེད། ཉོན་མོངས་པ་ཐམས་ཅད་མེད་ཟེར་རེད་ན་དུས་གསུམ་ཉོན་མོངས་ཐམས་ཅད་མེད་ཟེར་འདུག་བ། བྱས་ཙང་དེ་དཔེ་མི་སྲིད་ཀྱི་འགྲོ་འདུག་ད་ས་བརྒྱད་པའི་གནས་སྐབས་སུ་ཁྱབ་བསགས་ཉོན་མོངས་ཐམས་ཅད་མེད་པ་གཅིག་གསུངས་ཚར་འདུག་བ། དེ་མ་ཟད་སྒྲིབ་པ་ཐམས་ཅད་བྲལ་གི་རེད་ཟེར་དུས་ན་སྒྲིབ་པ་དེ་བདེན་འཛིན་གྱི་སྒྲིབ་པ་ཐམས་ཅད་བཞག་གི་རེད་བ། ད་བདེན་འཛིན་གྱི་སྒྲིབ་པ་ཐམས་ཅད་བཞག་གི་རེད། ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་གྱི་སྒྲིབ་པ་ཐམས་ཅད་བྲལ་ཟེར་གི་འདུག་བ། བདེན་འཛིན་གྱི་སྒྲིབ་པ་ཐམས་ཅད་བྲལ་ཟེར་གི་ན་ས་བརྒྱད་པའི་གནས་སྐབས་སུ་ཆོས་ཀྱི་བདག་འཛིན། དེ་ལས་ས་བརྒྱད་པའི་གནས་སྐབས་བྲལ་ཟེར་གི་འདུག་བ། ཆོས་ཀྱི་བདག་འཛིན་ཤེས་སྒྲིབ་བཤད་ན་འགྲིག་མ་སོང་། རེད་བ། བྱས་ཙང་མདོ་སྡེ་དཀོན་མཆོག་སྤྲིན་ཕུང་དེ་དཔེ་མི་སྲིད་ཁུངས་ཆེན་པོ་འགྲོ་གི་གསུང་གི་འདུག་སྟེ། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ཁུངས། རེད་བ། བྱས་ཙང་འདི། ཆོས་ཀྱི་བདག་འཛིན་ཤེས་སྒྲིབ་མིན་པ་ཉོན་སྒྲིབ་ཡིན་པ་དེ་ད་ལྟ་དེ་འབྲེལ་བ་ཤུགས་ཆེན་པོ་འདུག་ད་ལྟ་དེ། ད་ལྟ་སྐད་ཆ་དེ། ཆོས་ཀྱི་བདག་འཛིན་ཤེས་སྒྲིབ་ཡིན་ན། རེད་བ། བདེན་འཛིན་ཤེས་སྒྲིབ་ཆགས་ཟེར། གོ་གི་འདུག་བདེན་འཛིན་ཤེས་སྒྲིབ་ཆགས་སོང་ན། ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་སྤོང་གི་མ་རེད། རེད་བ། ཨ་ནི། བདེན་འཛིན་སྤོང་གི་མེད་པ་ཡིན་ཙང་ད་ག་བ་ལ་སླེབས་རེད་ཟེར་ན། ང་ཚོ་ཕར་ཕྱིན་བཤད་སྟངས་ནང་བཞིན་ཞིག་བཤད་ཀྱི་རེད་བ། དང་པོ་ཉིད་ནས་རིགས་ངེས་པའི་བྱང་སེམས་དེ་གི་ཉོན་སྒྲིབ་དང་ཤེས་སྒྲིབ་བཀག་གི་བྱས་ནས་རིམ་པ་བཞིན་དུ་ས་10་སྤོང་གི་སྟངས་བཤད་ཀྱི་རེད་བ། དེ་སྤོང་གི་སྟངས་བཤད་ན་འགྲིག་གི་མི་འདུག་ས་བརྒྱད་པ་ལ་ཉོན་མོངས་མ་ལུས་པ་སྤོང་བ་བཤད་ཚར་སོང་བ། ད་དེ་ཅི་དཔེ་འབྲེལ་བ་ཆེན་པོ་འདུག་བ། དཔེ་འབྲེལ་བ་ཆེན་པོ་འདུག་བ། ད་ཀུན་མཁྱེན་ཁོ་རང་པའི་གི་གསུངས་པ་དེ་ཡི་ཁོ་རང་ཁུངས་ན་ཞིག་ག་བ་དེ་བས་ཟེར་ན། འཕགས་པ་གྲོལ་སྡེ་ལ་ཁུངས་གཏུགས་གསུངས་པ་རེད། འཕགས་པ་གྲོལ་སྡེ་ཉི་སྣང་ལ་ཁུངས་གཏུགས་གསུངས་འདུག་ཁོ་རང་། ད་འཕགས་པ་གྲོལ་སྡེ་གི་ཉི་སྣང་གི་ད་ལྟ་དེ་ཁ་ཚུགས་དེ་ས་10་པའི་མདོ་ཡི་དགོངས་པ་གཅིག་གི་མྱང་འདས་ཀྱི་འགྲེལ་བ་རྒྱག་རེད་ལ། ད་ཀུན་མཁྱེན་ཁོ་རང་པའི་གི་བཤད་སྟངས་ནང་བཞིན་ཀུན་མཁྱེན་ཁོ་རང་པའི་ལྟོས་ས་དེ་འཕགས་པ་གྲོལ་སྡེ་གི་ཉི་ཁྲི་སྣང་བ་ཁུངས་གཏུགས་རེད་བ། འཕགས་པ་གྲོལ་སྡེ་ཉི་ཁྲི་སྣང་བ་ན་ད་ག་རེ་གསུངས་རེད་བ། དམ་ཆོས་པདྨ་དཀར་པོ་ཚད་མར་བྱས་ན། ཨ་ནི་ཅི་རེད་ཟེར་ན། ཉན་ཐོས་ལ་སོགས་པ་དེ་མྱང་འདས་མཚན་ཉིད་པ་རེད་མི་འདུག་ག་ཟེར། དེ་ནང་བཞིན་བཀའ་འདི་ཡི་དགོངས་པ་གཅིག་གི་མྱང་འདས་དེ་ཡང་ཅི་རེད། ད་ལྟ་དེ་དེའི་ཚེ་མྱ་ངན་ལས་འདའ་བར་འགྱུར་ཟེར་གྱི་མྱང་འདས་ཡིན་ག་དེ་དེའི་ཚེ་མྱ་ངན་ལས་འདའ་བར་འགྱུར་ཟེར་བའི་མྱང་འདས་དེ་མྱང་འདས་མཚན་ཉིད་པ་མ་རེད། དཔེར་ན། དམ་ཆོས་པདྨ་དཀར་པོ་ཚད་མར་བྱས་ན་ཉན་ཐོས་ཤཱ་རིའི་བུ་ལ་སོགས་པའི་ཨ་ནི་ག་རེ་མྱང་འདས་དེ་གི་མྱང་འདས་མཚན་ཉིད་པ་རེད་མི་འདུག་ག་ཟེར། དེ་ནང་བཞིན་བཀའ་འདི་ཡི་དགོངས་པ་གཅིག་གི་མྱང་འདས་དེ་ཡང་ཅི་མ་རེད། མྱང་འདས་མ་རེད་ཟེར་ལ། རེད་བ། ཡིན་ན་ཡང་ཁོ་མྱང་འདས་མེད་ན་ཡང་ཁོ་མྱང་འདས་ཀྱི་སྒྲ་ཞིག་བསྟན་པ་རེད་ཟེར་ལ། སྤྱིར་བཏང་ནང་པ་སངས་རྒྱས་པའི་གི་ཅིག་མདོ་བསྟན་བཅོས་སྐབས་སུ་མྱང་འདས་ཀྱི་སྒྲ་དེ་ཡོད་དེ་ལ་ཁོ་ག་ཚོད་རུ་རྒྱས་ན་ཡོད་རེད་ཟེར་ནས་ཨ་ནི་འཕགས་པ་གྲོལ་སྡེ་གི་འགྲེལ་བཤད་རྒྱག་འདུག་བ། རྩོད་གཞི་ཐོབ་པ་དེའི་ཚེ། རྩོད་གཞི་ཐོབ་ཡོད་དེ་ལ་ལོག་ལྟའི་དགེ་རྩ་བཅད་པའི་མྱ་ངན་ལས་འདས་འགྲོ་གི་རེད། གཞན་ལ་བཟོད་པ་ཐོབ་པ་དེའི་ཚེ་ངན་སོང་གནས་ལ་ལྟུང་བའི་མྱ་ངན་ལས་འདས་འགྲོ་གི་རེད། བསམ་གཏན་དངོས་གཞི་སྙོམས་འཇུག་ཐོབ་པ་དེའི་ཚེ་ཡན་ལག་སྒོ་ནས་འོད་གསལ་ཉོན་མོངས་ཀྱི་མྱ་ངན་ལས་འདས་འགྲོ་གི་རེད། གསུམ་རེད་སོང་མྱ་ངན། རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་པ་དེའི་ཚེ། སྲིད་པ་རིགས་མཐུན་གྱི་སྐྱེ་བ་བརྒྱད་ལེན་པའི་མྱ་ངན་ལས་འདས་འགྲོ་གི་རེད། ཕྱིར་འོང་མངོན་དུ་བྱས་པ་དེའི་ཚེ་རིགས་མཐུན་གྱི་སྐྱེ་བ་གཉིས་ལེན་ཡག་གི་མྱ་ངན་ལས་འདས་འགྲོ་གི་རེད། ཕྱིར་མི་འོང་བའི་འབྲས་བུ་མངོན་དུ་བྱས་པ་དེའི་ཚེ་འདོད་པ་ལ་སྐྱེ་བ་ལེན་པའི་མྱ་ངན་ལས་འདས་འགྲོ་གི་རེད། ད་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་པ་དེའི་ཚེ་ཁམས་གསུམ་གྱི་ཕྲ་རྒྱས་ཀྱི་ཉོན་མོངས་ལས་འདས་ཟེར་བ། དེ་ནི་བཀའ་འདིའི་དགོངས་པ་གཅིག་གི་མྱ་ངན་འདས་རེད་བ། དེ་འདྲ་ཡིན་ཙང་ཁོ་དེ་ཉོན་རྒྱས་ན་ཅི་བརྩི་འདུག་དེ་འདྲ་ཡིན་ཙང་ཉོན་མོངས་སྒྲས་མྱང་འདས་ཀྱི་སྒྲས་དེ་ཚོ་ཐམས་ཅད་མྱང་འདས་མཚན་ཉིད་པ་བཤད་དགོས་མ་རེད། དེ་ཡིན་ཙང་དགོངས་པ་གཅིག་གི་མྱང་འདས་དེ་ཡང་མྱང་འདས་མཚན་ཉིད་པ་མ་རེད་ལ་བཏགས་པ་བ་རེད། དཔེར་ན་དམ་ཆོས་པདྨ་དཀར་པོ་ཚད་མར་བྱས་ན་ཤཱ་རིའི་བུ་ལ་སོགས་པའི་ཨ་ནི་མྱང་འདས་དང་མྱང་འདས་བཏགས་པ་བ་རེད་དེ། དེ་ནང་བཞིན་རེད་ཟེར་ན་འཕགས་པ་གྲོལ་སྡེ་ཉི་ཁྲི་སྣང་བ་ནང་ལ་དེ་འདྲའི་དགོངས་པ་འགྲེལ། གོ་གི་འདུག་བ། འཕགས་པ་གྲོལ་སྡེ་གི་ཉི་ཁྲི་སྣང་བ་ནང་ལ་དེ་འདྲའི་དགོངས་པ་འགྲེལ་བ་ནང་བཞིན། ཀུན་མཁྱེན་ཁོ་རང་པའི་གི་དེ་སྒྲ་སོར་འཇོག་བཟོ་ནས་ཨ་ནི་བཀའ་འདི་དཔལ་ལྡན་ཟླ་བའི་འཇུག་པ་རྩ་འགྲེལ་གི་བཤད་བསྡད་ཡག་གི་མྱང་འདས་དེ་མྱང་འདས་བཏགས་པ་བ་རེད་ཟེར་ལབ་རེད། ད་ཀུན་མཁྱེན་ཁོ་རང་པའི་དགོངས་པ་འགྲེལ་སྟངས་དང་རྗེ་བླ་མའི་དགོངས་པ་འགྲེལ་སྟངས་དེ་ཟླ་བ་གྲགས་པའི་གཞུང་ལ་སྲིད་ཁུངས་འགྲོ་ཆེ་ས་རེད། ད་ལྟ་གི་རེད་བ། ཟླ་བ་གྲགས་པའི་འཇུག་པའི་རྩ་འགྲེལ་གྱི་སྐབས་སུ་ཕྲ་རྒྱས་ས་བོན་དང་བཅས་པ་སྤོང་། མྱང་འདས་མངོན་དུ་བྱེད། ས་10་པའི་མདོ་ལས་འདི་བྱེད་ཟེར་ཟེར། འཇུག་པ་རྩ་འགྲེལ་དེ་ཁུངས་གཏུགས་པ་རེད། འོ་དེ་མཚན་ཉིད་པ་མ་རེད། ད་དེ་བཏགས་པ་བ་རེད། ཅི་རེད་ཟེར་ན་འཕགས་པ་གྲོལ་སྡེ་གིས་དེ་བཤད་བཞག་དེ་ཁུངས་མ་གཏུགས་འགྲོ་གི་རེད། ཁོང་གཉིས་དཔེ་དང་གྲུབ་མཐའ་དང་ལྟ་གྲུབ་དང་རྦད་དེ་ལོགས་ཀ་རེད། སྤྱིར་བཏང་ནས་ཟླ་བ་གྲགས་པས་དེ་བཞག་རེད། འཕགས་པ་གྲོལ་སྡེས་དེ་གསུངས་ཡོད་ཤེས་ཟེར་ན་ཁྱབ་པ་ཡོད་རེད་པས། དེ་ཡོད་གི་མ་ཟད་དེ་ཀུན་མཁྱེན་ཁོ་རང་པས་དེ་བཤད་རེད། ཟླ་བ་གྲགས་པའི་འཇུག་པ་རྩ་འགྲེལ་ལ་བཤད་བསྡད་ཡ་དེ། ད་ལྟ་དགོངས་པ་གཅིག་གི་མྱང་འདས་དེ་མྱང་འདས་བཏགས་པ་བ་ལ་བཤད་དགོས་ཀྱི་འདུག་མ་ཟད་མཚན་ཉིད་པ་ལ་བཤད་ཡ་མི་འདུག་བཤད་ཡ་མེད་ཟེར་ཅི་རེད་ཟེར་ན་འཕགས་པ་གྲོལ་སྡེ་གི་ཉི་ཁྲི་སྣང་བའི་སྐབས་སུ་དེ་བཏགས་པ་བ་ལ་མ་གཏོགས་མཚན་ཉིད་པ་ལ་བཤད་མི་འདུག་དེ་འདྲས་བཤད་རེད་བ། ཀུན་མཁྱེན་ཁོ་རང་པས་དེ་འདྲས་འགྲེལ་བཤད་རྒྱག་རེད་བ། དེ་འདྲས་དེ། ཞབས་པད་ལམ་འབྲས་བུའི་བཟོ་ནང་བཞིན་རེད་བ། དེ་ཏག་ཏག་བསྡད་གི་མ་རེད་བ། དེ་བསྡད་གི་མེད་ཙང་དཔལ་ལྡན་ཟླ་བ་ཁོ་རང་རང་གིས་བཀའ་འདི་ཡི་དགོངས་པ་གཅིག་གི་མྱང་འདས་དེ་མྱང་འདས་མཚན་ཉིད་པ་རང་ལ་ངོས་འཛིན་བཟོ་འདུག་བ། མྱང་འདས་མཚན་ཉིད་པ་རང་ལ་ངོས་འཛིན་ག་རེ་བཟོ་ཡོད་ཟེར་ན། ས་10་པའི་མདོ་གི་ནང་ལ་དེ་འདྲའི་དགོངས་པ་གཅིག་གི་མྱང་འདས་མངོན་དུ་བྱེད་ཟེར་ལབ་གི། རྒྱལ་བ་རྣམས་ནི་འགོག་ལས་ལྷུང་བར་མཛད་ཟེར་འགོག་པ་ལ་ཡར་ལྷུང་བར་མཛད་ཡག་གི་འགོག་པ་དེ། འགོག་པ་མངོན་དུ་མ་བྱས་ན་འགོག་པ་ལ་ལྷུང་ཡ་ཡོད་མ་རེད་བ། གཉིད་ཁུག་མེད་ན་གཉིད་ནས་ཅི་ནས་ལྷུང་གི། འགོག་པ་མངོན་དུ་བྱས་མེད་ན་འགོག་པ་ལ་ཅི་ནས་ཡང་ལྷུང་བར་མཛད་གི། དེ་ཚོ་ཁོ་འགོག་པ་ལ་ལྷུང་བར་མཛད་ཤེས་ཙང་ཁོས་འགོག་པ་མངོན་དུ་བྱེད་གི་རེད་བ། འགོག་པ་མངོན་དུ་བྱེད་གི་ཡོད་ཙང་ཁོས་དེའི་ཚེ་འགོག་པ་མངོན་དུ་བྱེད་ཟེར་ལབ་བཞག་དེའི་ཚེ་འགོག་པ་མྱ་ངན་ལས་འདས་པ་མངོན་དུ་བྱེད་ཟེར་ལབ་ཡོད་ཙང་། མྱང་འདས་མངོན་དུ་བྱེད་ཟེར་ལབ་འདུག་མྱང་འདས་མངོན་དུ་བྱེད་ན་ཁམས་གསུམ་ཕྲ་རྒྱས་ས་བོན་སྤང་གི་རེད་མ་གཏོགས་མ་སྤངས་ན་མྱང་འདས་མངོན་དུ་བྱེད་གི་མ་རེད་བ། དེ་ཡིན་ཙང་ས་10་པ་ལ་དྲི་མ་དེ་དག་རྩ་ཅན་ཉེ་བར་ཞི་འགྱུར་ཞེས་དེ་འདྲའི་གསུངས་པ་ཡིན་ཟེར་ཟླ་བ་གྲགས་པས་གསུངས་འདུག་བ། ཟླ་བ་གྲགས་པས་ཡང་གསུངས་ས་དེ་སྟོད་རེད། ས་10་པའི་མདོར་ཐུག་འདུག་བ། ས་10་པའི་མདོར་ཐོག་མཐའ་གཉིས་གསུངས་འདུག་བ། ཐོག་མའི་གནས་སྐབས་སུ་ཞི་བ་ཐར་པ་མངོན་དུ་བྱེད་གསུངས་འདུག་བ། ཐ་མའི་གནས་སྐབས་སུ་མྱ་ངན་ལས་འདས་པ་འཇུག་གསུངས་འདུག་བ། ད་ས་བཅུ་པའི་མདོ་ལས་གསུངས་པ་ཙམ་མ་ཡིན་པར་མདོ་སྡེ་མྱང་འདས་ལ་འདུག་བ། དེ་ལས་ཀྱི་ཁ་གསལ་བ་མདོ་སྡེ་དཀོན་མཆོག་སྤྲིན་ལ་འདུག་བ། དེ་འདྲ་ཡིན་ཙང་ས་བརྒྱད་པའི་གནས་སྐབས་སུ། ཁམས་གསུམ་ཕྲ་རྒྱས་སྤང་དགོས་ཡ་ཞིག་དང་མྱང་འདས་ངེས་དུ་བཤད་དགོས་ཟེར་ད་གསལ་པོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ད་ས་བརྒྱད་པའི་གནས་སྐབས་སུ་ཕྲ་རྒྱས་ས་བོན་དང་བཅས་པ་སྤངས་ཟིན་ན་ད་བདེན་འཛིན་ཤེས་སྒྲིབ་ཡིན་ཟེར་དེ་ངས་དེ་རྒྱུ་དེ་ཁུར་གྱི་རྙོག་དྲ་དེ་ལས་འཐེན་ཤེས་ད། དེ་ལས་ས་བརྒྱད་པའི་གནས་སྐབས་སུ་ཆགས་སོགས་ཉོན་མོངས་ཟད་ཟེར་ཁོ་རྙོག་དྲ་ལས་ཚར། བྱས་ཙང་ང་འདི་གི་བདེན་འཛིན་ཤེས་སྒྲིབ་མིན་ཉོན་སྒྲིབ་ཡིན་ཟེར་གྱི་དེ་འདི་སྐོར་ར་རྒྱག་སྟངས་དེ་དཔེ་ཤུགས་ཆེན་པོ་དགོས་ཟེར། ད་ཐེངས། ལྷག་དོན་དུ་མདོ་སྡེ་དཀོན་མཆོག་སྤྲིན་པ་དེ་བདེན་འཛིན་ཉོན་སྒྲིབ་ཡིན་པའི་ཁུངས་ཆེན་པོ་ཞིག་དགོས་ཟེར་ཞིང་། སྒྲིབ་པ་ཐམས་ཅད་དང་བྲལ་བ་དང་ཉོན་མོངས་པ་ཐམས་ཅད་མེད་པའི་ཞིང་ལས་བྱེ་བ་ཐོབ་པའོ་ཟེར་ཏེ་ཡིན། སྒྲིབ་པ་ཐམས་ཅད་དང་བྲལ་ཟེར་ཏེ་ཡིན། ཁུངས་ཆེན་པོ་ཞིག་རང་གི་བསམ་དུ་བཤད་ད། སྤྱིར་བཏང་ནམ་རྒྱུན་ང་ཚོ་ད་ན་ནིང་སྔོན་མ་དེའི་མཚམས་དེ་ལ་ངག་གི་དབུ་ཞུགས་ཀྱི་ག་ཡ་གོ་རུ་འདོད་ཡིན་ན། ལམ་ནི་གཉིས་ཏེ་སྤོང་བའི་ལམ་ཤེས་པའི་ལམ་དང་སྤོང་བའི་ལམ་མོ་ཟེར། ཤེས་པའི་ལམ་དེ་མ་དག་ས་དེ་ཡིན་ལམ། སྤོང་བའི་ལམ་དེ་དག་པ་ས་གསུམ་ལམ་བརྩི་གི་ཡོད་ཙང་ད། ས་བརྒྱད་པ་ནས་ཤེས་སྒྲིབ་སྤོང་བ་འགོ་བརྩམ་གི་ཡོད་དེ་ཁུངས་དེ་རེད་ཟེར། ཁུངས་རིན་ཆེན་གྱི་འབྲུ་དེ་གཏུག་གི་འདུག་བ། དེ་ཡང་གཏུག་ཡོད་པའི་བཟོ་ན་ཞིག་འགའ། ད་དེ་ཀྱི་ཁུངས་རེད་ད་དེ། ཁོ་ཚོ་ས་པའི་སྔོན་མ་ནས་དེ་ད་ལྟའི་བར་དུ་པའི་ལོ་ཕལ་ཆེར་ཕྱི་ཕྱི་གཞན་མ་དེ་ཀྱི་རྒྱལ་བ་རྗེ་རིན་པོ་ཆེ་ད། འཇིག་རྟེན་ཁམས་དུ་ཕེབས་ནས་གོ་ཆེ་ཆེར་ཕེབས་ནས་ལོ་600 ན་ནིང་600རྗེས་ཁྲིད་བྱས་རེད་བ། དེ་ཕྱི་ཕྱི་སྔ་མ་དེ་ཀྱི་དེའི་སྔོན་ནས་ལོ་བརྒྱ་ཕྲག་ཁ་ཤས་སྔོན་ལ་ཐོན་རེད་བ། ས་དེ་ནས་ད་ལྟའི་བར་དུ་པའི་ལྟ་གྲུབ་གནས་བསྡད་རེད་བ། མི་སྟོང་ཕྲག་དང་ཁྲི་ཚོ་ལྟ་གྲུབ་ཏུ་བསྡད་བསྡད་རེད་བ། དེ་ཁོ་ཚོ་ལ་ཀླད་པ་གཅིག་གཏོང་གི་མེད་མཁན་ཞིག་འདུག་ཅིག་ཨ་ཡེ་དེ་ཡིན་ཙང་ལའང་མ་ཨ་ཡེ་ཅིག་རེད་ལ་ངི་སོ་སོ་ཞིག་ཐུབ་བསྡད་ཀྱི་མ་རེད་ད། ལྟ་རྒྱུ་གི་ཁུངས་སྒྲིག་བྱེད་ཀྱི་རིག་པ་བསམ་བློ་གཏོང་ས་དེ་ཟབ་མོ་དང་འདྲ་ཡོད་ཀྱི་རེད། དེ་ང་ཚོ་ཤུགས་ཡོད་ཚད་ཐུབ་པའི་བསམ་བློ་གཏོང་གི་དེ་དཔེ་གལ་ཆེན་པོ་འདུག་གཉིས་པ་དེ་ད་ལྟ་དེ་ཅི་ད་ཁ་ཚུར་བཤད་དེ་ཡོད་དེ། ཁ་ཚུར་ངས་བཤད་དེ་དེ་དཔེ་ངོ་ཤུགས་ཆེན་ངན་པ་སྤྲད་ཀྱི་འདུག་ནང་དུ་ཕྱི་རོལ་ཉིད་དུ་ལ་བདག་ཏུ་བདག་གི་ཉམས་ཟད་ན། ཨ་ནི་ག་རེ་ཉེ་བར་ལེན་པ་ཟད། ཉེ་བར་ལེན་པ་འགག་བྱེད་ཅིང་དེ་ཟད་པས་ན་ཞི་བ་ཟེར། ལས་དང་ཉོན་མོངས་ཟད་པའི་དང་ལས་དང་ཉོན་མོངས་དེ་དག་སྒྲིབ་ལས་གྲོལ་བ་ན་སྟོང་པ་ཉིད་ཀྱིས་འགག་པར་འགྱུར། དེ་དཔེ་གལ་ཆེན་པོ་བཟོ་གི་འདུག་དེ། རེད་བ། དེ་ངས་དཔེ་གནད་འགག་ཆེན་པོ་འདི་གསུངས་འདུག་གི་དེ། ག་རེ་ཟེར་ན། ཕྱི་དང་ནང་དུ་བདག་ཏུ་བདག་གི་གི་འཛིན་པའི་འཇིག་ལྟ་དེ་ཟད་ཡོང་དེ་ལ་ཨ་ནི་ཡང་སྲིད་ཉེ་བར་ལེན་པ་དེ་འགག་འགྲོ་གི་རེད། ཡང་སྲིད་ཉེ་བར་ལེན་པ་དེ་འགག་སོང་ན་སྐྱེ་བ་དེ་ཟད་འགྲོ་གི་རེད་ཟེར་ལ་རེད་བ། ད་སྐྱེ་བ་ཟད་རེད་ཅི་འདྲ་ཟད་གི་རེད་ཟེར་ན་སྐྱེ་བ་གང་ལས་འཇུག་པའི་ལས་དང་ཉོན་མོངས་ཟད་གི་རེད་ཟེར་ལ་རེད་བ། མདོར་ན། མ་འབྲས་བུ། ཁམས་གསུམ་གྱི་སྐྱེ་བ། དེ་ཟད་པ་ལ་དེ་ཁོ་ན་འགྱུར་གྱི་ལས་ཉོན་གཉིས་ཟད་ཀྱི་རེད། དེ་འདྲ་ཡིན་ཙང་ལས་དང་ཉོན་མོངས་པ། སྐྱེ་བ་དང་བཅས་པ་ཟད་པ་དེ་ལ་ཐར་པ་ཟེར་གྱི་རེད་གསུངས་སོང་བ། ལས་དང་ཉོན་མོངས་ཟད་པའི་ཐར་ཟེར་ནི་དེ། དེ་འདྲའི་ལས་དང་ཉོན་མོངས་པ་ཟད་པའི་ཐར་པ་ཡིན་ན། ལས་དང་ཉོན་མོངས་པ་དེ་ཚེ་ཇི་ལྟར་ཟད་ཀྱི་རེད་ཟེར་རེད། ཟད་སྟངས་དེ་བཤད་རེད་བ། ལས་དང་ཉོན་མོངས་པ་ཟད་ལས་ཟད་སྟངས་ཅི་འདྲ་ཟད་འགྲོ་གི་རེད་ཟེར་ན། ལས་དང་ཉོན་མོངས་པ་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་སྐྱེས། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་དེ་ག་བ་ལས་བྱུང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དག་ཡང་དེ་དག་སྤྲོས་ལས། རེད་བ། ལས་དང་ཉོན་མོངས་པའི་རྣམ་རྟོག་དེ་ཡང་ག་རེ་ཟེར་ན་བདེན་འཛིན་གཅིག་གིས་སྤྲོས་པའི་རྣམ་རྟོག་ལས་བྱུང་ཡ་རེད། བདེན་འཛིན་གྱིས་སྤྲོས་པའི་རྣམ་རྟོག་དེ་ཡང་ག་རེ་ཟེར་ན། སྤྲོས། དེ་དག་སྤྲོས་ལས་སྤྲོས་པ་ནི། དེ་བདེན་འཛིན་གྱིས་སྤྲོས་ལས། བདེན་འཛིན་གྱི་རྣམ་རྟོག་གིས་སྤྲོས་པ་དེ་ཡང་ག་འདྲ་རེད་ཟེར་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ལབ་རེད་བ། ད་དེ་ག་རེ་བྱེད་རེད་ཟེར་ན། སྟོང་ཉིད་ལྟ་བའི་གི་བདེན་འཛིན་དེ་ལས་དང་ཉོན་མོངས་པ་རྣམ་རྟོག་དེ་བདེན་འཛིན་གྱིས་སྤྲོས་པ་དེ་དག་ཐམས་ཅད་སྟོང་ཉིད་ལྟ་བའི་གི་བཀག་གི་རེད་ཟེར་ལབ་རེད་བ། དེའི་གི་བཀག་སྟངས་དེ་བྱང་ཆུབ་སེམས་དཔའ་ལ་མ་རེད། ཉན་ཐོས་ལ་རེད་ཟེར་ལབ་རེད་བ་དེ། དེ་ལས་དོན་གྱི་གི་ད་གིན་གོང་དུ་ཤོ་ལོ་ཀ་ཕྱི། ནང་དུ་ཕྱི་རོལ་ཉིད་དུ་ལ་བདག་ཏུ་བདག་གི་ཉམས་ཟད་ན་ཉེ་བར་ལེན་པ་འགག་བྱེད་ཅིང་དེ་ཟད་པས་ན་སྐྱེ་བ་ཟད་ཟེར་དེ་ཉན་ཐོས་ལ་བཞག་ད་ལྟ་ཕྱི་མ་དེ་བྱང་སེམས་ལ་བཞག་རེད་བ། ལས་དོན་གྱི། དེ་ལས་དོན་གྱི་གི་དང་པོ་དེ་ཉན་ཐོས་ལ་བཞག་ཕྱི་མ་དེ་བྱང་སེམས་ལ་བཞག་པ་ཡིན། ལས་དོན་གྱི་དཔེ་དང་ནོར་སོ་རེད། འཕགས་པ་ཀླུ་སྒྲུབ་དགོངས་པ་ལ་ཕྱི་རོལ་དུ་གྱུར་རེད། དགག་པ་མ་བྱས་པ་རེད་ཟེར་ན་དཔལ་ལྡན་ཟླ་བས་གསུངས་འདུག་བ། ད་ད་ལྟ་བཤད་དེ་ཡ་དེ་བྱང་ཆུབ་སེམས་དཔའ་ཙམ་མ་ཡིན་ཉན་ཐོས་ལ་བཞག་གི་རེད་ཟེར་ལབ་འདུག་བ། ཉན་ཐོས་ལ་བཞག་གི་ཡིན་ན་ཉན་ཐོས་ཐར་པ་མྱ་ངན་ལས་འདས་རེད། བདེན་འཛིན་གྱི་སྤྲོས་པ་ཟད་གི་རེད་གསུངས་ཚར་འདུག་བ། བདེན་འཛིན་གྱི་སྤྲོས་པ་ཟད་གི་རེད་གསུངས་གི་བདེན་འཛིན་སྤྲོས་པ་དེ་ཤེས་སྒྲིབ་ཡིན་ན་ཀི་ཟད་ཡ་ཡོད་མ་རེད། བྱས་ཙང་ང་བདེན་འཛིན་ཉོན་སྒྲིབ་ཡིན་པ་དེ་ཁུངས་ཆེན་པོ་ཡིན་འདུག་བ་ཟེར་ཏེ་བཤད་དེ། ད་ལྟ་གི་རྩ་འགྲེལ་དེ་གྱིས་བདེན་འཛིན་ཉོན་སྒྲིབ་ཡིན་པའི་ཁུངས་ཆེན་པོ་ཞིག་ཆགས་ཀྱི་འདུག་བ་ཟེར་ཏེ་བཤད། དེ་དང་དེ་བདེན་འཛིན་གཉིས་འདྲེས་པའི་ཁུངས་གཅིག་ཏུ་ད་ལྟ་བཤད་དེ་ཡ་དེ། འོ་བདེན་འཛིན་གཉིས་འདྲེས་ཡིན་པའི་དེར་གྱུར་པའི་ཡན་ལག་གི་དེ་ཁུངས་རིགས་པ་ངན་པ་འདུག་གསུངས་དེ་ཡོད། ད་དེ་ཡིན་ཙང་ངས་བྲིས་ཤེས་སོ་བཤད་དེ་ཡོད། ད་དེ་མཇུག་དེ། ད་དེ་གི་ཉོན་མོངས་ཟད་པ་དེ། ཡིད་བདེ་བཞི་པ་དེ་རེད་བ། ད་ཡིད་བདེ་ལྔ་པ་དེ། འཁོར་བ་འགགས་ཀྱང་དབང་རྣམས་སྤྱོད་པ་ཐོབ་པ་བཞིན་ཞེས་དེ་དག་གིས། སྲིད་པའི་འགྲོ་བ་རང་གི་བདག་ཉིད་སྣ་ཚོགས་བསྟན་པ་བྱེད་པར་འགྱུར་ཟེར་ད། དེ་འདྲ་ཡིན་ཙང་ད་ས་བརྒྱད་པ་བ་དེ་འཁོར་བ་འགགས་ཀྱང་ཟེར་བ། ད་གི་བྱས་ཙང་ང་ད་དུས་སུ་ས་བོན་དང་བཅས་པ་སྤངས་མེད་ན་འཁོར་བ་འགག་ཐུབ་ཀྱི་མ་རེད་བ། དེ་འདྲ་ད་གི་དུས་སུ་ས་བོན་དང་བཅས་པ་སྤངས་ཡོད་ཙང་འཁོར་བ་སྐྱེ་བ་ལེན་པའི་ཤན་གྱི་ཚང་མ་འགག་ཚར་རེད། འཁོར་བ་སྐྱེ་བ་ལེན་པའི་ཤན་གྱི་ཚང་མ་འགགས་ཀྱང་། ཡིན་ན་ཡང་ག་རེ་རེད་ཟེར་ན་ཁྱེད་ཀྱིས་དེ་ནི་དབང་བཅུ་ཐོབ་པ་རེད་ཟེར་ལ། དབང་བཅུ། དབང་བཅུ་དེ་ཚེ་ལ་དབང་བ། སེམས་ལ་དབང་བ། ལས་ལ་དབང་བ། ཨ་ནི་ཡོ་བྱད་ལ་དབང་བ་ཟེར་ད་ཕར་ཕྱོགས་དེ་ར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 ེ་མ་འགྲེལ་བཤད་རྒྱག་འདུག་བ། དེ་དགོངས་པ་རེ་ཁོ་རང་ནང་རེ་རེ་ནང་འགྲེལ་བཤད་གསལ་པོ་འདུག་བ། ད་ངས་འདི་དོན་དག་རྡོག་རྡོག་དེ། དེ་འདྲའི་རྒྱལ་སྲས་ས་བརྒྱད་པ་དེ་ཀྱིས་འཁོར་བ་ལ་དེ་འདྲའི་གི་ཅི། ཆགས་སོགས་ཉོན་མོངས་ཀྱི་འཁོར་བ་ལ་ཚུར་སྐྱེ་བ་ལེན་དེ་གི་ད་སྐྱེ་བ་ཡོངས་སུ་རྫོགས་པ་དེ་འགག་ཚར་བ། རྒྱུ་འགགས་པས་སྐྱེ་བ་ནི་འགག་ཚར་བ། འགག་ཚར་ན་ད་གཞན་དོན་དུ་འཁོར་བ་ལ་སྐྱེ་བ་ལེན་ཡ་ཡོད་མ་རེད་བ། ག་རེ་ཟེར་ན་འཁོར་བ་སྐྱེ་བ་འགག་ཚར་འདུག་བ་ཟེར་ལ་རེད་བ། ཁོ་གཞན་གྱི་དོན་དུ་འཁོར་བ་ལ་སྐྱེ་བ་ལེན་དགོས་ཀྱི་མི་འདུག་བ། ག་རེ་ཟེར་ན་ཁོ་ཞིག་འཁོར་བའི་ཤན་གྱི་ཐམས་ཅད་འགག་ཚར་གི་འདུག་བ་ཟེར་ན། འཁོར་བའི་གི་ཤན་གྱི་ཐམས་ཅད་འགག་ཀྱང་། ཡིན་ན་ཡང་ཁོ་གཞན་དོན་དུ་འཁོར་བ་སྐྱེ་བ་ལེན་པ་དེ་འགག་འགྲོ་གི་མ་རེད། ག་རེ་ཟེར་ན་ཁྱེད་ཀྱི་ཚེ་ལ་དབང་བ། ལས་ལ་དབང་བ། སྨོན་ལམ་ལ་དབང་བའི་དེ་འདྲའི་གི་དབང་མང་པོ་ཞིག་ཐོབ་པ་ཡིན་ཙང་དེ་འདྲའི་དེ་ལ་བརྟེན་ནས། དེ་ནི་ག་རེ་ཡིན། སྲིད་པའི་འགྲོ་བ། སྨོན་ལམ་དང་། ལས་དང་སྨོན་ལམ་དང་། རེད་བ། དེའི་དབང་གིས་སྲིད་པའི་འགྲོ་བ་རྣམས་ཀྱི་གང་ལ་གང་འདོད་ཀྱི་རྣམ་པ་སྣ་ཚོགས་པ་ཞིག་བསྟན་ནས་འགྲོ་དོན་མཛད་པ་བྱེད་ཀྱི་ཡོད་རེད་ཟེར་ལ།